ཆོས་ཀྱི་རྩ་བ་དང་པོ་དེ་ག་རེ། བཤེས་གཉེན་བསྟེན་ཚུལ་དེ་རེད་བ། ཕྱོགས་བཅུའི་དུས་གསུམ་གྱི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཐམས་ཅད་ཀྱི་ངོ་བོར་གྱུར་པ་ཆོས་ཀྱི་ཕུང་པོ་884་འབྱུང་གནས་འཕགས་པའི་དགེ་འདུན་ཐམས་ཅད་ཀྱི་མངའ་བདག་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས། ཁོ་ཆོས་ཕྱོགས་ནས་བཤད་པ་ཡིན་ན། ད་བསྟེན་ཚར་བའི་རྗེས་ལ་ཡང་ཨ་ནི་ཡང་ཁོས་མ་འགྲིག་པ་འདི་ནི་ཡང་། མ་འགྲིག་པ་གལ་སྲིད་ཡོད་པ་ཡིན་ནའི་སོ་སོའི་ངོས་ནས་ད་འདི་ཆེ་སོ་སོ་ཡོན་ཏན་ཤེས་ཡ་ཆེད་དུ་ཡིན་ཙང་། ད་འདི་ངའི་ལྟ་ཕྱོགས་མ་འདྲ་བ་རེད། འདི་ངའི་བསམ་ཚུལ་ལོག་པ་རེད་ཅེས་རེད། འདི་ངའི་རྣམ་རྟོག་རྐྱེན་པས་དགེ་རྒན་གྱི་སྐྱོན་ཆ་དེ་འདྲ་མཐོང་གི་ཡོད་རེད་ཟེར་ནས་ཡང་བསམ་བློ་དེ་འདྲ་བཏང་དགོས་ཀྱི་ར། དེ་མ་བཏང་པ་ཡིན་ན། རྗེ་རིན་པོ་ཆེ་གིས་ལམ་རིམ་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་དུས། ཨ་ནི་སློབ་མ་གང་དང་གང་གི་རྒྱུད་ལ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ལམ་རྒྱུད་ལ་སྐྱེས་པ་ལ། དེའི་རྩ་བ་ལྟ་བུ་དེ་ནི་བཤེས་གཉེན་བསྟེན་ཚུལ་དེ། བཤེས་གཉེན་བསྟེན་པ་དེ་ཆགས་ཀྱི་ཡོད་རེད། རེད་བ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར་ནས་དང་པོ་ནས་ཨ་ནི་ལམ་རིམ་དེ་ཚོ་ལ་བློ་སྦྱོང་བྱེད་ཡོང་དུས་སྒང་ལ། བཤེས་གཉེན་གྱི་ངག་དག་པ། སློབ་མའི་རྒྱུད་དག་པ་ཟེར་གཉིས་བཤད་ཀྱི་རེད། དགེ་བའི་བཤེས་གཉེན་ཅིག་ཡིན་པ་ཡིན་ན་ཁོ་གི་ཨ་ནི་ངག་དག་པ་ཅིག་དགོས་ཀྱི་རེད་ཟེར། ངག་ནས་མར་འཆད་ཡོང་དུས་སྒང་ལ་བརྩེ་བའི་ཀུན་སློང་གཞི་ལ་བཞག་ནས་ཨ་ནི་ངག་དེ་ཡང་སློབ་མ་དེ་གི་རེད་བ། ཨ་ནི་འདོད་ལུགས་དང་མཐུན་པའི་སྒོ་ནས་ཕར་སྤྲད་ཐུབ་པ་ཅིག་དགོས་ཀྱི་རེད། ཨ་ནི་དེ་ཙམ་གྱིས་ཚད་ཀྱི་མ་རེད། སློབ་མས་དེ་སྤྲད་པ་ཡིན་ན་ཡང་སློབ་མའི་རྒྱུད་ལ་ཡང་ཅིག་ཏག་ཏག་ཅིག་ཨ་ནི་སླེབས་དང་མ་སླེབས་ཧ་གོ་གི་མ་རེད། དེ་བྱེད་དུས་སྒང་ལ་སློབ་མ་ཡང་ཁྱད་ཆོས་ཚང་བ་ཅིག་དགོས་ཀྱི་རེད། སློབ་མའི་རྒྱུད་དག་པ་ཅིག་དགོས་ཀྱི་རེད། རེད་བ། སློབ་མའི་གི་རྒྱུད་དག་པ་ཟེར་ཡ་དེ་ལ་སློབ་མ་དེ་ལ་ཕྲག་དོག་གི་སྒོ་ནས་ཉན་པ་མ་ཡིན་པ། འགྲན་སེམས་ཀྱི་སྒོ་ནས་ཉན་པ་མ་ཡིན་པ། རེད་བ། ཨ་ནི་ཅིག་མཚན་དང་སྙན་གྲགས་ཀྱི་སྒོ་ནས་ཨ་ནི་ཉན་པ་མ་ཡིན་པ། འདི་འདྲ་ཅིག་དགོས་ཀྱི་རེད། བཞི་བརྒྱ་པ་ནང་ལོགས་ལ་ག་རེ་གསུངས་རེད་ཟེར་དུས་སྔོན་ལ་སློབ་དཔོན་ཨཱརྱ་དེ་བ་འཕགས་པ་ལྷ་གིས། གཟུར་གནས་བློ་ལྡན་དོན་གཉེར་བས། ཉན་པོ་སྣོད་ཅེས་བྱ་བར་བཤད། བློ་གཟུ་བོར་གནས་པ། རེད་བ། ཨ་ནི་དོན་གཉེར་ཅན། བློ་དང་ལྡན་པ། གཟུ་བོར་གནས་པ། བློ་དང་ལྡན་པ། དོན་གཉེར་ཅན། འདི་གསུམ་དེ་ག་རེ་རེད་ཟེར་དུས་སྒང་ལ། གཞུང་གང་དང་གང་ལ་ཉན་པའམ། སློབ་མ་དགེ་རྒན་གང་དང་གང་གིས་ཁྲིད་པ་ཡིན་ན། དེ་འདྲ་བའི་གི་ཉན་པ་པོ་དེ་ཨ་ནི་ཁྲིད་བྱ་དེ་གི་སྣོད་དང་ལྡན་པའི་གང་ཟག་ཅིག་ཆགས་ཀྱི་རེད། སློབ་མ་དངོས་གནས་ཅིག་ཆགས་ཀྱི་རེད་ལབ་ད། གཟུ་བོར་གནས་པ་ཟེར་དེ་གིས་ག་རེ་ཟེར་དགོས་ཟེར་དུས་སྒང་ལ། དགེ་རྒན་གྱིས་གང་མར་ཁྲིད་བྱ་བ། བླ་མས་གང་མར་ཁྲིད་བྱ་བ་དེ། རེད་བ། བློ་གཟུ་བོར་ངོས་ཀུན་ནས། ད་གིན་སྔོན་ལ་བཤད་པ་ནང་བཞིན་འགྲན་པའི་དབང་དུ་མ་ཡིན་པ། རེད་བ། བླ་མ་དེ་ལ་བརྟག་དཔྱད་བྱེད་པའི་སྒང་ནས་མ་ཡིན་པ། རེད་བ། བླ་མ་དེ་གིས་གང་གསུངས་པ་དེ་ལ་རང་གིས་ཨ་ནི་དྲང་པོ་དྲང་བཞག་བྱས་ནས་ཉན་དགོས་ཡ། དེ་འདྲ་ཞིག་ཕྲག་དོག་དབང་གིས་མ་ཡིན་པ། བློ་གཟུ་བོར་གནས་པ། ད་བློ་གཟུ་བོར་གནས་པའི་ཉན་པ་ཡིན་པ་ཡིན་ན་ཡང་ཉན་པ་པོ་གང་ཟག་དེ་ལ་ནི་རྣམ་དཔྱོད་དང་ལྡན། ཉན་པ་པོ་གང་ཟག་དེ་རྣམ་དཔྱོད་དང་ལྡན་པ། ཤེས་རབ་དང་ལྡན་པ་མ་ཡིན་ན་ཡང་བླ་མ་དེ་གིས་གང་གསུངས་པ་དེ་ཇི་མ་ཇི་བཞིན་ཅིག་བློ་ལ་འབབ་ཐུབ་ཀྱི་ཡོད་མ་རེད་བ། བློ་ཡིས་ལེན་ཐུབ་ཀྱི་ཡོད་མ་རེད། དེ་བྱེད་དུས་ཨ་ནི་གཟུ་བོར་གནས་པ་གཅིག་པུ་མ་རེད། དེའི་སྒང་ལ་ཨ་ནི་བློ་དང་ལྡན་པ། ཤེས་རབ་དང་ལྡན་པ་དགོས་རེད། གཟུར་གནས་བློ་ལྡན། ད་བློ་དང་ལྡན་པ་ཡིན་པ་ཡིན་ན་ཡང་རེད་བ། ཡར་སླེབས་ལོང་མེད་ལ་ནི་ཕྱག་གསུམ་འཚལ་ཉན། འཛིན་གྲྭ་ལ་སླེབས་པ་དང་དགེ་རྒན་ལྟ་ལ་ཉན། ཡག་ཐག་ཆོད་ཉན། སྐར་མ་ཁ་ཤས་ཕྱིན་བྱས་དེ་ནས་དུ་བ་ལ་ཅིག་བྲིས་བསྡད་ཡ་འདྲ་བོ། སྐད་ཆ་བཤད་བསྡད་ཡ་འདྲ་བོ། བསམ་བློ་གཞན་པ་ཅིག་ལ་བཏང་བསྡད་ཡ་འདྲ་བོ། དེ་འདྲ་ཆགས་བསྡད་ཀྱི་རེད་བ། དོན་དེ་མ་གཉེར་བ། དགེ་རྒན་གྱིས་གང་གསུངས་པ། བླ་མས་གང་གསུངས་བཞག་པ་དེ། རྦད་དེ་མིག་གིས་ཡར་ལྟ། རྣའི་དབང་པོ་ཕ་གི་ལ་གཏད། རེད་བ། བློ་ཡིས་དེ་ཡིད་ལ་ཟུམ། དེ་གསུམ་དང་ཚང་བའི་སྒོ་ནས་མ་ཉན་པ་བྱས། རེད་བ། ཨ་ནི་ལུས་དེ་འཛིན་ཁང་ནང་ལ་བསྡད། བླ་མའི་སྐུ་མདུན་ལ་བསྡད། བསམ་བློ་དེ་གཞན་པ་ལ་བསྡད་དེ་ཡར་འགྲོ་མར་འགྲོ་བསྡད་དེ་ཡོད་པ་ཡིན་ན། ཨ་ནི་ག་རེ་ཟེར་ན་དོན་གཉེར་ཅན་མ་ཡིན་པ་ཆགས་འགྲོ་གི་རེད། དེ་བྱེད་དུས་སྒང་ལ་གཟུར་གནས་བློ་ལྡན་དོན་གཉེར་བས། ཉན་པོ་སྣོད་ཅེས་བྱ་བར་བཤད། ཉན་པ་པོ་དེ་ལ་དེ་འདྲ་བའི་གི་ཨ་ནི་སྐྱོན་གསུམ་དེ་དང་ངེས་པར་དུ་བྲལ་ནས་ཨ་ནི་ཡོན་ཏན་གསུམ་དེ་ཚང་དགོས་ཀྱི་ཡོད་རེད། སྣོད་ཀྱི་སྐྱོན་གསུམ་དེ་ག་རེ་ཟེར་དུས་སྒང་ལ། རེད་བ། ཁ་སྦུབ་པ་ལྟ་བུའི་སྐྱོན། སྣོད་ཁ་སྦུབ་པ་ལྟ་བུའི་སྐྱོན། རེད་བ། སྣོད་དྲི་མ་ཅན་ལྟ་བུའི་སྐྱོན། སྣོད་ཤ་གདོས་པ་ལྟ་བུའི་སྐྱོན་ཟེར། ད་སྣོད་དཔེར་ན་ང་ཚོས་དཀར་ཡོལ་ཅིག་ཨ་ནི་ཁ་སྦུབ་ནས་བཞག་བཞག་ཡོད་པ་ཡིན་ན་ཁ་སྦུབ་པ་ལྟ་བུའི་སྐྱོན་ཟེར། ད་དེ་ནང་ལ་ཇ་བླུགས་པ་ཡིན་ན་རེད། འོ་མ་བླུགས་པ་ཡིན་ན་རེད། ཆུ་བླུགས་པ་ཡིན་པ་ཡིན་ན་རེད། དཀར་ཡོལ་དེའི་ནང་ལོགས་ལ་གང་ཡང་སླེབས་ཀྱི་མ་རེད། དེ་ནང་བཞིན་བླ་མའི་གི་སྐུ་མདུན་ལ་བསྡད། དགེ་རྒན་གྱི་དྲུང་ནས་བསྡད། ཡིན་ན་ཡང་བསམ་བློ་དེ་གཞན་ལ་ཕྱིན་བྱས་ནས་བསྡད། རྣ་ཡིས་གཏད་མེད་ན། རྣ་ཡི་དབང་པོ་གཏད་མེད་ན། ཨ་ནི་བླ་མ་དང་དགེ་རྒན་གྱིས་ག་རེ་གསུངས་བཞག་པ་དེ་ཨ་ནི་ ཕོར་བ་ཁ་སྦུབ་པའི་སྒང་ལ་ཆུ་བླུགས་པ་ནང་བཞིན་རེད། སེམས་ལ་ཁྱོན་ནས་འཛུལ་གྱི་མ་རེད། སྐྱོན་གཅིག་རེད་དེ། དེ་བྱེད་དུས་རྣ་ཡི་དབང་པོ་གཏོད་ལ་ཉན་དགོས་རེད་ཟེར། ལེགས་པར་ཉོན་ཟེར་དེ་རེད་ད། ད་རྣ་ཡི་དབང་པོ་གཏད་ནས་ཉན་པ་རེད། ཡིན་ན་ཡང་བསམ་བློ་དྲི་མ་ཅན། སྣོད་དྲི་མ་ཅན། དཔེར་ན་སྣོད་ཅིག་གི་ནང་ལོགས་ལ་བཙོག་པ་འགོས་བསྡད་ཡོད་པ་ཡིན་ན། ད་དེ་ནང་ལ་འོ་མ་བླུགས། ཆུ་གཙང་མ་ག་ཚོད་བླུགས་པ་ཡིན་ན་ཡང་ཁོ་ནང་བཏུང་ཡག་གི་འདི་ཆགས་ཀྱི་མ་རེད་བ། བཏུང་རུང་བ་ཆགས་ཀྱི་མ་རེད། ག་རེ་ཟེར་ན་ཁོ་ནང་ལོགས་ལ་བཙོག་པ་དུག་དང་མི་གཙང་བ་ཡིས་གང་བསྡད་དུས། ཆུ་དེ་བླུགས་དུས་སྒང་ལ་ཡང་ཁོ་དུག་ཡོད་ན་དུག་གིས་འགྲོ་གི་རེད། མི་གཙང་བ་ཡོད་ན་མི་གཙང་བའི་གི་ཆུ་ཆགས་འགྲོ་དུས་སྒང་ལ་དེ་བཏུང་ལུས་པ་ཅིག་ཆགས་ཀྱི་མ་རེད་བ། དེ་བྱེད་དུས་སྒང་ལ་རང་ཉིད་ཁ་སྐོམ་བསྡད་པ་ཡིན་པ་ཡིན་ན་ཡང་། དྲི་མ་ཅན་གྱི་སྣོད་ཀྱི་ནང་གི་ཆུ་དེ་བཏུང་བ་ཡིན་ན་ཁ་སྐོམ་བཟོ་ཡ་ད་ཕར་བཞག་དེ་ལས་ཡང་སོ་སོ་ལ་ག་རེ་ཟེར་དགོས་རེད། སྡུག་བསྔལ་མང་ཡོང་གི་ཡོད་ར། དེ་བྱེད་དུས་སྒང་ལ་སེམས་ཀྱི་རྒྱུད་ལ་དྲི་མ་རྣམ་རྟོག་ཕྲག་དོག་འགྲན་སེམས་ལ་སོགས་པ་མེད་པ་དགོས་རེད། ཕྲག་དོག་འགྲན་སེམས་ཀྱི་དབང་དུ་བྱས་ནས་ཉན་པ་ཡིན་ན་རང་རྒྱུད་ལ་ཕན་གྱི་མ་རེད། ད་ལྟའི་རང་རྒྱུད་ཀྱི་ཉོན་མོངས་དུག་གསུམ་གོང་ནས་གོང་དུ་ཡར་འཕེལ་གྱི་རེད། ཟེར་དུས་སྒང་ལ་ཨ་ནི་སྣོད་དྲི་མ་ཅན་ལྟ་བུ་མ་ཡིན་པ་རེད་བ། ལེགས་པར་རབ་ཏུ་ཉོན་ཟེར་དེ་རེད་བ། ད་ཡིད་ལ་ཟུངས་ཤིག་ཟེར་དེ་ག་རེ་ཟེར་ན་མདོ་གི་དེ་རེད་བ། ད་འདི་ནི་ཤ་རྡོལ་བ་ལྟ་བུ་མ་ཡིན་པ། ཤ་རྡོལ་བ་ལྟ་བུ་སྐྱོན་ཟེར། སྣོད་ཅིག་ཡོད་པ་ཡིན་ན་ཡང་དཀར་ཡོལ་དེ་ཤ་རྡོལ་བསྡད་ཡོད་ན། ཤ་ཨི་ཁུང་ཕྲ་བསྡད་ཡོད་ན་རེད་བ། དཀར་ཡོལ་དང་ད་ག་རེ་ཡིན་པ་ཡིན་ན། གི་ལ་སི་ག་རེ་ཡིན་པ་ཡིན་ན་ཁོ་ཤ་དེ་ལ་ཨི་ཁུང་ཕྲ་བསྡད་ཡོད་པ་ཡིན་ན། ད་ཆུ་ག་ཚོད་མང་པོ་ག་ཚོད་ལ་ཉིན་གང་བླུགས་བཞག་ན་ཁོ་འདི་ནང་ལ་གང་ཡང་ཡོད་མ་རེད་ད། རེད་བ། ཡིད་ལ་ཟུངས་ཤིག་ཟེར་དེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིད་ལ་ཟུངས་ཤིག་དང་བཞེད་དོ་ལབ་ཡ་ཞོར་ར། ད་ཁྱེད་རང་གིས་ཉན་པ་ནང་བཞིན་རྣ་བ་གཡས་པ་ནས་ཉན་གཡོན་པ་ནས་བཏང་ཡ་ཡོད་མ་རེད། གཡས་པ་ནས་ཉན་ནས་སེམས་ལ་ཉར་དགོས་ཀྱི་ཡོད་རེད། རེད་བ། དེ་ཙང་ཤ་རྡོལ་བ་དེ་གི་སྐྱོན། འོ་འདི་མ་ཡིན་པ། དེ་འདྲ་བའི་སྐྱོན་དེ་དང་བྲལ། ད་འདུ་ཤེས་དྲུག་བསྟེན་ཟེར་དེ། ཨ་ནི། འདུ་ཤེས་དྲུག་དེ་ག་རེ་བཞག་གི་རེད་ཟེར་དུས་སྒང་ལ་རང་ལ་ནད་པ་ལྟ་བུ་འདུ་ཤེས་དགོས་ཀྱི་རེད། བླ་མ་དེ་ལ་སྨན་པ་ལྟ་བུ་འདུ་ཤེས་བཞག་དགོས་ཀྱི་ཡོད་རེད། བླ་མས་ཀྱིས་གསུངས་པའི་ཆོས་དེ་ལ་སྨན་གྱི་འདུ་ཤེས་བཞག་དགོས་ཀྱི་ཡོད་རེད། རེད་བ། བླ་མས་ཀྱི་ཆོས་ཉམས་སུ་ལེན་པ་དེ་ར་ནད་འཚོ་བ་སྨན་གསབ་པའི་འདུ་ཤེས་དེ་བཞག་དགོས་རེད། དུས་ནས་དུས་སུ་རེད་བ། ནད་འཚོ་བའི་འདུ་ཤེས་རེད་བ། འོ་འདུ་ཤེས་བཞག་དུས་སྒང་ལ་འདུ་ཤེས་དྲུག་བསྟེན་པ་དེ་ནི། ཆོས་དང་ཆོས་མེད་པ་ལ་ཡུན་དུ་གནས་པའི་འདུ་ཤེས་ཟེར་གྱི་ཡོད་རེད་ད། དེ་བྱེད་དུས་སྒང་ལ་ད་མདོར་བསྡུས་ན་ག་རེ་དགོས་ཟེར་དུས་སྒང་ལ་རང་ཉིད་ཆོས་ཕྱོགས་ནས་བྱེད་དུས་སྒང་ལ། ད་ང་ལ་ན་ཚ་ཡོད་ད། དཀའ་ངལ་ཡོད། སེམས་ཀྱི་ན་ཚ་ཡོད་ད། སེམས་ཀྱི་ནང་ཉོན་མོངས་དུག་གསུམ་གྱི་ན་ཚ་ཡོད་ར། ད་ཉོན་མོངས་དུག་གསུམ་གྱི་ན་ཚ་དེ་དེ་རིང་སང་གི་སྨན་པ་གི་རྩ་ལ་འགྲོ་ན་དེ་ང་ཚོ་སྨན་རག་གི་ཡོད་མ་རེད་བ། ད་ང་ཚོས་སྨན་པ་སུ་ལ་བསྟེན་དགོས་རེད་ཟེར་དུས་སྒང་ལ། འདི་གི་སེམས་ཀྱི་ན་ཚ་ཤེས་མཁན་གྱི་སྨན་པ་བླ་མ་དགེ་བའི་བཤེས་གཉེན་ལ་བསྟེན་དགོས་རེད། དེ་བྱེད་དུས་སྒང་ལ་དེ་ལ་ང་རང་ཚོས་ཐ་མལ་གྱི་བཤད་སྟངས་བྱས་ན་སྨན་པ་ལྟ་བུ་བཞག་དགོས་རེད། ངའི་སེམས་ཀྱི་ན་ཚ་དེ་བཅོས་མཁན་གྱི་སྨན་པ་ལྟ་བུ་གི་འདུ་ཤེས་དེ་སྲུང་དགོས་ཀྱི་ཡོད་རེད། དེ་སྲུང་ན་དེ་ལ་གུས་ཞབས་སླེབས་ཀྱི་རེད། རེད་བ། ད་ཁོང་གིས་གསུངས་བཞག་པའི་གི་གདམས་ངག་དེ་སྨན་ལྟ་བུ་ལ་བཞག་དགོས་ཀྱི་ཡོད་རེད། རེད་བ། གདམས་ངག་དེ་ཡག་པོ་བྱས་ནས་ཉར་དགོས་ཀྱི་ཡོད་རེད། ཉན་ནས་ཉར་དགོས་ཀྱི་ཡོད་རེད། ད་ཉར་བ་ཙམ་གྱིས་ཆོག་གི་མ་རེད། དེ་བསགས་དགོས་ཀྱི་ཡོད་རེད། ཨ་མ་དེ་ལག་ལེན་བསྟར་དགོས་ཀྱི་ཡོད་རེད། རེད་བ། ལག་ལེན་ཉམས་སུ་ལེན་དགོས་ཡོད་རེད། དེ་ག་རེ་ཟེར་ན་སྨན་དེ་སྨན་པ་ཡག་པོ་ཅིག་ལ་འཕྲད། སྨན་པ་དེ་གིས་འགྲེལ་བཤད་ཚང་མ་ན་ཚ་འགྲེལ་བཤད་ཚང་མ་བརྒྱབ། སྨན་ཚང་མ་ལག་པ་ལ་རག་རག་ནས་སྨན་དེ་མ་ཟ་བ་བསྡད་པ་ཡིན་ན་རང་གིས། སྨན་པ་ཡག་པོ་ཡོད་ན་རེད། སྨན་ཡག་པོ་ཡོད་པ་ཡིན་ན་ཡང་གཟུགས་པོ་གི་ན་ཚ་དེ་སེལ་གྱི་མ་རེད་བ། ད་ནང་བཞིན་བླ་མ་ག་ཚོད་ཡག་པོ་ཡོད་པ་ཡིན་ན་ཡང་གདམས་ངག་ག་ཚོད་ཟབ་པོ་གསུངས་པ་ཡིན་པ་ཡིན་ན་ཡང་འདི་གིས་གསུངས་བཞག་པའི་གདམས་ངག་དེ་རང་གི་ཉིན་རེ་གི་འཚོ་བའི་ནང་ལ་ཉམས་སུ་མ་ལེན་པ་ཡིན་ན། རང་གི་སེམས་ཀྱི་ན་ཚ་ཉོན་མོངས་དུག་གསུམ་དེ་སྤང་ཐུབ་ཀྱི་མ་རེད། ད་བླ་མ་དང་སློབ་མའི་འབྲེལ་བ་ཞེས་པ་ལ་བླ་མ་ཟེར་ཡ་དེ་ག་འདྲ་ཞིག་ལ་བཞག་གི་རེད། སློབ་མ་ཟེར་ཡ་དེ་ལ་ག་འདྲ་ཞིག་ལ་བཞག་གི་རེད། ང་ཚོ་མི་ངའི་མ་ཤེས་ཀ་ཅིག་ངའི་དེ་ལ་ཉན་ཚད་ཚང་མ་ངའི་སློབ་མ་རེད་པས་ཟེར་ན་དེ་སློབ་མ་ཆགས་ཀྱི་ཡོད་མ་རེད། སློབ་མ་ངོས་ནས་ཡང་དག་པ་ཅིག་ཆགས་པ་ལ་མཚན་ཉིད་འདི་དང་འདི་ལྡན་དགོས་ཀྱི་ཡོད་རེད་ཟེར་དེ་རེད་ད། དཔེར་ན་ང་ལྟ་བུ་ཆ་བཞག་པ་ཡིན་ན་ང་གདན་ས་རིགས་ལམ་སློབ་གཉེར་ཁང་ལ་སླེབས་ནས་ལོ་12་13ཅིག་ང་ཚོ་རྒན་དམ་པ་ཨོ་རྒྱན་བློ་བཟང་རྒྱ་མཚོ་མཆོག་དང་རྒན་དམ་པ་ཨ་ནི་རྒན་དམ་ཆེན་རྣམ་པ་གཉིས་ཀྱི་རྩ་ནས་ངས་ལོ་12་13ཅིག་ཕྱག་དཔེ་ཁྲིད་པ་རེད། སྦྱངས་པ་རེད། ཡིན་ན་རྒན་གཉིས་ལ་ང་ཚོ་ཞེ་པོ་བརྩི་གི་རེད། བླ་སློབ་ཀྱི་འབྲེལ་བ་ཟེར་ཡ་དེ། སྤྱིར་ན་ཧ་ཅང་གི་གལ་ཆེན་པོ། ང་ཚོ་རྗེ་རིན་པོ་ཆེ་གིས་ད་བྱང་ཆུབ་ལམ་རིམ་ཆེན་མོ་གི་ནང་ལོགས་ལ། བཤེས་གཉེན་བསྟེན་པའི་ཆོས་སྐོར་གྱི་མཇུག་དེ་ལ་དེ་དག་གི་དོན་བསྡུས་ཡོང་དུས་སྐབས་ལ། དེ་ལྟར་ན་བླ་མའི་རྣལ་འབྱོར་ཞེས། ཡོངས་སུ་གྲགས་པའི་གདམས་པའང་སྔར་བཤད་པ་ལྟར་གོ་དགོས་ཀྱི། དམིགས་པ་ཐུན་རེ་ཙམ་ལ་སྦྱངས་པས་ནི་གར་ཡང་མི་ཕྱིན་ལ། སྙིང་ཐག་པ་ནས་ཆོས་ཤིག་བྱེད་ན་ནི། ཨ་ནི་མ་ནོར་བར་ཁྲིད་པའི་བཤེས་གཉེན་དམ་པ་ལ་རྒྱུན་རིང་དུ་བསྟེན་དགོས་ལ། དེའི་ཚེ་ཡང་འཆད་ཁ་བའི་ཞལ་ནས་ བླ་མ་བསྟེན་འདོད་ཙམ་ན་སྤངས་རྟོགས་ཡོད་གསུངས་པ་དེ་བསྟེན་ཚུལ་མ་ཤེས་པར་བསྟེན་ན་ནི། ཁས་མི་ཐོན་པར་གྱོང་འབྱུང་བས་བཤེས་གཉེན་བསྟེན་པའི་ཆོས་སྐོར་འདི་ནི་གང་ལས་ཀྱང་གལ་ཆེ་བ་གཏན་གྱི་འདུན་མའི་རྩ་བར་སྣང་བས་ཟེར་གྱི། འོ་དེ་འདྲའི་གསུང་གི་ཡོད་རེད། དེ་ཡིན་ཙང་བླ་སློབ་ཀྱི་རྣམ་གཞག་འདི་ག་འདྲ་རེད་ཟེར་ན། ང་ཚོས་ནམ་རྒྱུན་ནས་ད་བླ་མའི་རྣལ་འབྱོར་ཟེར་ཡ་དེ། ཡོངས་སུ་གྲགས་བསྡད་པའི་ད་བླ་མའི་རྣལ་འབྱོར་ཟེར་ཡ་དེ་ཡང་། གཙོ་བོ་དེ་བཤེས་གཉེན་བསྟེན་ཚུལ་གྱི་ཆོས་སྐོར་འདི་དང་འདི་འདྲ་བོ་གི་ཐོག་ནས་ད་ཤེས་དགོས་ཀྱི་རེད་མ་གཏོགས། དམིགས་རྣམ་སྐྱོང་བའི་ཐུན་རེ་ཙམ་སྐྱོང་བ་ཙམ་གྱིས་དེ་ས་ཆོད་ཡོང་གི་ཡོད་མ་རེད། བྱས་ཙང་གི་ད་ལམ་མ་ནོར་བར་ཁྲིད་པའི་ད་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཅིག་ལ་ད་རྒྱུན་རིང་དུ་བསྟེན་དགོས་ཀྱི་རེད། ད་ལམ་མ་ནོར་བར་ཁྲིད་པའི་དགེ་བའི་བཤེས་གཉེན་ཅིག་ལ་མ་བསྟེན་པ་ཡིན་ན། ཨ་ནི་ཁེ་ལས་ད་གྱོང་ཆེ་བ་ཅིག་ཨ་ནི་ཡོང་གི་ཡོད་རེད། བྱས་ཙང་ད་བྱང་ཆུབ་སེམས་དཔའི་སྡེ་སྣོད་ཕལ་པོ་ཆེའི་མདོ་དེ་ཚོ་གི་ནང་ལ་ཡང་། ད་ཡོན་ཏན་ས་དང་བཟོད་པ་དང་ཏིང་ངེ་འཛིན་དང་མངོན་པར་ཤེས་པ་དང་གཟུངས་དང་སྤོབས་པ་ལ་སོགས་པ་ད་ག་འདྲའི་ཡོན་ཏན་ཅིག་ཡིན་ན་ཡང་བླ་མ་ལ་རག་ལས་ཀྱི་རེད། བླ་མ་རྩ་བར་གྱུར་གྱི་རེད། བླ་མ་ལས་བྱུང་གི་རེད། བླ་མ་སྐྱེས་ནས་སྐྱེ་མཆེད་དུ་གྱུར་གྱི་རེད། བླ་མ་གིས་སྐྱེ་གི་རེད། བླ་མས་སྤེལ་གྱི་རེད། བླ་མ་ལ་བརྟེན་གྱི་རེད། བླ་མ་རྒྱུར་གྱུར་པ་དག་གོ་ཟེར་གྱི་ད་དུས་སུ་གསུང་གི་འདུག་དེ་སོང་བ་ཡིན་ཙང་བཀའ་གདམས་པའི་དགེ་བཤེས་ཚོ་གི་ནང་ནས་དགེ་བཤེས་པོ་ཏོ་བ་གི་ཞལ་ནས་ག་རེ་གསུང་གི་རེད་ཟེར་ན། རྣམ་གྲོལ་སྒྲུབ་པ་ལ་བླ་མ་ལས་གལ་ཆེ་བ་ཡོད་མ་རེད། གང་ཡིན་ཟེར་ན། ཚེ་འདི་གི་བྱ་བ་གཏན་ནས་ཤེས་པས་ཆོག་པ་ལའང་སློབ་མཁན་མེད་པར་མི་འོང་ན། ངན་སོང་ནས་འོང་མ་ཐག་པར་འགྲོ་མ་མྱོང་བའི་སར་འགྲོ་བ་ལ་བླ་མ་མེད་ན། བླ་མ་མེད་པར་ག་ན་འོང་། རེད་བ། ཚེ་འདི་གི་བྱ་བ་ཆུང་ཕྲ་ཆུང་ཙག་ཅིག་ཡིན་ན་ཡང་སློབ་མཁན་ཅིག་མེད་ན། ཨ་ནི་ཤེས་ཐུབ་ཀྱི་མི་འདུག་བ། བྱས་ཙང་། སྡུག་བསྔལ་རྒྱུ་དང་བཅས་པ་ལས་རྣམ་པར་གྲོལ་བའི་ལམ་དུ་འགྲོ་བ་ལ་ཡང་བཤེས་གཉེན་དམ་པ་མཁས་པ་ཅིག་མེད་ན་ག་བ་ནས་འོང་གི་རེད་ཟེར་གྱི། ང་ཚོས་བླ་མ་བསྟེན་ཚུལ་གྱི་རྣམ་གཞག་བླ་མ་དང་སློབ་མ་གི་འབྲེལ་བ་ཟེར་ཡ་དེ། ཚེ་འདི་ཕྱི་གཉིས་ཀ་ལ་འབྲེལ་བ་ཡོད་པའི་འབྲེལ་བ་ཅིག་རེད། ཆོས་དང་འཇིག་རྟེན་གཉིས་ཀ་ལ་འབྲེལ་བ་ཡོད་པའི་འབྲེལ་བ་ཅིག་དེ་འདྲའི་འབྲེལ་བ་གནད་འགག་ཅན་གྱི་བླ་མ་དང་སློབ་མའི་འབྲེལ་བ་གི་རྣམ་གཞག་དེ་གཞུང་ག་བ་ག་བ་ཡོང་དགོས་རེད། དེ་ཤེས་འདོད་ཡོད་པ་ཡིན་ན་ག་བ་ལྟ་དགོས་རེད་ཟེར་དུས་སྐབས་ལ། ང་ཚོས་གཞུང་གི་ནང་ནས་བྱས་པ་ཡིན་ན། ད་བླ་མ་གི་མཚན་ཉིད་དང་སློབ་མ་གི་མཚན་ཉིད། ད་དེ་གི་བསྟེན་ཚུལ་དེ་ཚོ་གི་རྣམ་གཞག་གི་སྐོར་དེ་དམ་ཆོས་འདུལ་བ་གི་ནང་ལ་ཡང་ཡོང་གི་ཡོད་རེད། ད་འདུལ་བ་ནས་བཤད་པའི་བླ་མ་གི་མཚན་ཉིད། ད་འདི་ཚོ་གི་གྲས་དེ་སོ་སོར་ཐར་པའི་མདོ། ཨ་ནི་རྩ་བའི་མདོ། དེ་ནས་བཤད་པའི་མདོ། ཕྱོགས་མཐུན་གྱི་མདོ། དགོངས་འགྲེལ་གྱི་མདོ། ད་མདོ་མང་པོ་ཅིག་ཡོང་གི་ཡོད་རེད། དེ་ཚོ་གི་ནང་ལོགས་ལ་ཨ་ནི་འདུལ་བ་ནས་བཤད་པའི་ད་བླ་མའི་མཚན་ཉིད་དང་། སློབ་མའི་མཚན་ཉིད་དང་དེ་གི་བསྟེན་ཚུལ་དེ་ཚོ་གི་གྲས་དེ་ད་དེ་ཚོ་གི་ནང་ལ་ཕྱོགས་མཐུན་ཕྱོགས་མཐུན་ཡོང་གི་ཡོད་རེད། ད་ལྷག་པར་དུ་ཤཱཀྱ་འོད་ཀྱིས་མཛད་པའི་འདུལ་བ་སུམ་བརྒྱ་པའི་ནང་ལ་ད་ཨ་ནི་དམ་ཆོས་འདུལ་བ་ནས་བཤད་པའི་ཨ་ནི་བླ་མ་གི་མཚན་ཉིད་དེ་ཚོ་ཡོང་གི་ཡོད་རེད། ད་དེ་ནང་བཞིན་གྱི་ཨ་ནི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གྱི་མཚན་ཉིད་དང་དེ་ཚོ་མར་གསུངས་ཡོང་དུས། ཨ་ནི་ས་བཅུ་པའི་མདོ་དང་མདོ་སྡུད་པ་དང་སྡོང་པོ་བཀོད་པའི་མདོ་ལ་སོགས་པ་ད་དེ་འདྲའི་ནང་ན་མར་ཡོང་གི་ཡོད་རེད། དེ་ཚོ་གི་དོན་དེ་མར་སླེབས་ཡོང་དུས། ཨ་ནི་མདོ་སྡེ་རྒྱན་དང་། བྱང་ས་དང་མདོ་སྡེ་རྒྱན་ལ་སོགས་པ་དེ་འདྲའི་གི་ནང་ལ་ཨ་ནི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གྱི་མཚན་ཉིད་ལ་སོགས་པ་ད་འདུག་སེ་ཡོང་གི་ཡོད་རེད། དེ་ནང་བཞིན་ད་གསང་སྔགས་ཀྱི་ཨ་ནི་བླ་མ་གི་མཚན་ཉིད་དེ་ཚོ་ཡིན་ན་ཡང་། རྩ་བའི་བླ་མ་ལྔ་བཅུ་པ་རྒྱུད་དོན་བསྡུས་པ་སློབ་དཔོན་དཔའ་བོ་གིས་མཛད་པའི་རྒྱུད་དོན་བསྡུས་པ་བླ་མ་ལྔ་བཅུ་པའི་ནང་ལ་ཨ་ནི་བླ་སློབ་ཀྱི་ད་འབྲེལ་བ་གི་རྣམ་གཞག་དེ་ད་རྒྱ་ཆེན་པོ་བྱས་ནས་ཨ་ནི་འདུག་སེ་བྱས་ནས་ད་ཡོང་གི་ཡོད་རེད། ད་ལྷག་པར་དུ་ཨ་ནི་སྔགས་ཀྱི་ད་བླ་མ་དང་སློབ་མའི་འབྲེལ་བ་གི་རྣམ་གཞག་དེ་ཧ་ཅང་གི་ད་གལ་ཆེན་པོ། གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ད་དུས་སུ་ཡོང་དུས་སྐབས་ལ་ང་ཚོ་བླ་སློབ་ཀྱི་མཚན་ཉིད་འདི་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་ཆོས་སྒྲུབ་པ་ལ་ཡང་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། མདོ་སྡེ་རྒྱན་གྱི་ནང་ནས་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག། དེ་ཉིད་རབ་ཏུ་རྟོགས་པ་མ་གོས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར་གྱི། རང་གི་ཐོག་ལ་ད་རང་རྒྱུད་ཀྱི་ཡོན་ཏན་གྱི་དབང་དུ་བྱས་པའི་ཨ་ནི་ཡོན་ཏན་དྲུག། གཞན་རྒྱུད་འདུལ་བའི་དབང་དུ་བྱས་ནས་ཐབས་མཁས་པའི་དབང་དུ་བྱས་ནས་ཨ་ནི་ཡོན་ཏན་བཞི་བྱས་ནས་ད་10་ཐམ་པ་དེ་དེ་གསུང་གི་ཡོད་རེད། ད་དུལ་བ་ཟེར་བ་དེ་གིས་ཨ་ནི་ལྷག་པ་ཚུལ་ཁྲིམས་ཀྱི་རྣམ་གཞག་དེ་སྟོན་གྱི་ཡོད་རེད། དུལ་བ། ཞི་བ་ཟེར་བ་དེ་གིས་ཏིང་ངེ་འཛིན་གྱི་བསླབ་པ་དེ་སྟོན་གྱི་ཡོད་རེད། ཉེ་བར་ཞི་བ་ཟེར་བ་དེ་གིས་ཤེས་རབ་ཀྱི་བསླབ་པ་དེ་སྟོན་གྱི་ཡོད་རེད། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་ཟེར་ཏེ། བརྩོན་བཅས་ལུང་གིས་ཤིག། དེ་ཉིད་རབ་ཏུ་རྟོགས་པ་ཟེར་ཡ་དེ་རེད། ད་དེ་ཉིད་རབ་ཏུ་རྟོགས་པ་ཟེར་ཡ་དེ་གི་གསུམ་དེའི་ཐོག་ལ་དེ་ཉིད་རབ་ཏུ་རྟོགས་པ་ལུང་གིས་ཤིག་ཟེར་དུས་སྐབས་ལ་ཨ་ནི་བསླབ་པ་གསུམ་གྱི་ཡོན་ཏན་ཙམ་གྱིས་མི་ཆོག་པ་བྱས་ནས་ལུང་གི་ཡོན་ཏན་དང་ཡང་ལྡན་པ་ཅིག་དགོས་པ་ཡིན་ཙང་ལུང་གིས་ཤིག། ད་དེ་ཉིད་རབ་ཏུ་རྟོགས་པ་ཟེར་ཡ་དེ། ཤེས་རབ་ཀྱི་བསླབ་པ་ཁྱད་པར་ཅན་ད་བདག་མེད་རྟོགས་པ་ཡང་ན་དེ་ཁོ་ན་ཉིད་ཀྱི་དོན་མངོན་དུ་གྱུར་པ་དེ་འདྲའི་གི་ཐོག་ནས་ཨ་ནི་དེ་ཉིད་རབ་ཏུ་རྟོགས་པ་ཟེར་གྱི་དེ་རེད། ད་ཡོན་ཏན་ལྷག་པ་ཟེར་ཡ་དེ། ད་ཁ་མིག་ཡར་ལྟ་བྱེད་ས་གི་ད་དེ་འདྲའི་ཅིག་གོ། དེ་འདྲའི་གི་ཐོག་ནས་ལྟ་བ་ཡིན་ན། བར་ན་ད་བླ་མ་དགེ་བའི་བཤེས་གཉེན་བར་ན་ད་ཅིག་ལྷ་རམས་དང་སྔགས་རམས། དེ་འདྲའི་གི་པའི་ཡོན་ཏན་རྩེར་སོན་པ་ཅིག་ཡིན་ན་ཡང་། འོ་ད་གཞུང་ཆེན་མོ་གང་རུང་བ་ཅིག་གི་མན་ངག་གང་ཡང་རུང་བ་ཅིག་གི་ད་ལུང་དང་ཁྲིད་ཞལ་ལུང་ལ་སོགས་པ་པའི་དཀོན་གྱི་ད་དེ་ཁུངས་མ་གཏུགས་ཐབས་མེད་པ་འདྲ་བོ་ཅིག་ཆགས་སོང་ན། ཨ་ནི་རང་བཞིན་གྱི་ད་འཛིན་གྲྭ་གཞོན་པ་ཅིག་གི་རྩ་ནས་གསན་པ་ཡིན་ན་ཡང་ཡོན་ཏན་ལྷག་པ་ཅིག་ཆགས་ཀྱི་ཡོད་རེད་བ། འོ་དེ་འདྲའི་གི་ཐོག་ནས་ཨ་ནི་འོ་ད་གསུང་གི་ཡོད་རེད། དེ་བྱས་ནས་ད་ཡོན་ཏན་དྲུག་དེ་བྱས། དེ་ནས་ཡོན་ཏན་བཞི་དེ་ད་གཞན་ལ་ད་ལམ་མ་ནོར་བར་བསྟན་ནས་རྗེས་སུ་འཛིན་པ་ལ་ནི་ཁོ་རང་ད་དགོས་མཁོ་ཡོད་པའི་ཆོས་བཞི་སྨྲ་མཁས་པ་ཟེར་དེ་རེད། ད་ལམ་ཇི་ལྟར་བཀྲི་བའི་རིམ་པ་ལ་མཁས་ཤིང་དོན་གདུལ་བྱའི་བློ་ལ་ནི་སྐྱེ་བར་བཟོ་བ། ད་དཔེ་བཞག་ན་སྤྱོད་འཇུག་ཆེན་མོ་འདྲ་བོ་ཅིག་ཕར་ཁྲིད་པ་ཡིན་ན། སྤྱོད་འཇུག་གི་ཚིག་དང་དོན་དང་འགྲེལ་དང་དེའི་གི་ད་སྤྱི་དང་ཡན་ལག་གང་ཡིན་ན་ཡང་དེ་གི་དོན་དག་ཚིག་དོན་ཡོངས་རྫོགས་དེ་ཉན་པ་པོ་གི་བློ་ངོ་ལ་ལག་པའི་ནང་ནས་ལག་པ་ནང་ཅ་ལག་བཞག་པ་ནང་བཞིན་ཕར་བློ་ངོ་ལ་སྐྱེ་མཁས་པ་ཅིག་དགོས་ཀྱི་ཡོད་རེད། སྨྲ་མཁས་པ་ཟེར་ཡ་དེ་འོ་དེ་འདྲས་ཅིག་གསུང་གི་ཡོད་རེད། བརྩེ་བ་ཟེར་ཡ་དེ་ད་ཆོས་སྟོན་པའི་ཀུན་སློང་རེད། ཨ་ནི་ཆོས་སྟོན་པའི་ཀུན་སློང་རྣམ་པར་དག་པ་དེ་རྙེད་པ་དང་བཀུར་སྟི་སོགས་ལ་མི་ལྟ་བ། འོ་ད་ཅིག་ག་རེ་ཟེར་དགོས་རེད་ད། དངོས་གནས་བྱས་པ་ཡིན་ན། ད་ཅིག་ལག་གཡོག་འདྲ་བོ་དང་། འབུལ་བ་འདྲ་བོ་དང་ཤོག་ཆག་འདྲ་བོ་དང་དེ་འདྲས་ལ་རྩ་བ་ཉིད་ནས་མི་ལྟ་བ་ཅིག་དགོས་ཀྱི་ཡོད་རེད་ད། དཔེ་མི་ལྟ་བ། སློབ་མ་དེའི་རྒྱུད་ལ་གང་ཕན་ཅིག་བྱས་ནས་ཕར་འགྲོ་ཐུབ་ཡ། ཐུགས་བརྩེ་བ་གི་སྙིང་རྗེ་ཀུན་ནས་བསླངས་ནས་ད། ཁོ་ཉན་པ་པོ་དེའི་རྒྱུད་ཀྱི་སྡུག་བསྔལ་གྱི་རྩ་བ་དེ་ཉོན་མོངས་ཡིན་ཙང་ད་ཉོན་མོངས་དེ་མར་མེད་པ་བཟོ་ཡ་གི་ཐབས་དེ་ག་འདྲས་དྲག་འདུག་ཁོ་ལ་ག་འདྲས་སེ་བཤད་པ་ཡིན་ན་ཨ་ནི་ཁོ་སྡུག་བསྔལ་མེད་པ་ཅིག་བཟོ་ཐུབ་ཀྱི་འདུག་དེ་འདྲས་ཀྱི་ད་སྡུག་བསྔལ་གྱིས་མནར་བ་ལ་ཀུན་ནས་མི་བཟོད་པའི་བརྩེ་བ་སྙིང་རྗེ་ཅིག་དགོས་ཀྱི་ཡོད། དེ་ཡོད་ན་ཀུན་སློང་མ་འཁྲུགས་པ་དེའི་དབང་གིས་ཨ་ནི་ཕར་ཆོས་བཤད་དུས་སྐབས་ལ་ཨ་ནི་ཆོས་རྣམ་པར་དག་པ་ཅིག་ད་མར་སྐྱེ་ཐུབ་ཀྱི་ཡོད་རེད་བ། འོ་དེ་རེད། བྱས་ཙང་ད་བརྩོན་བཅས་ལུང་གིས་བརྩོན་བཅས་ཟེར་ཏེ་བརྩོན་པ་དང་བཅས་པ་དེ་གཞན་གྱི་དོན་ལ་སྤྲོ་བ་ཡོད་པ་དེ་འདྲ་ཅིག་གོ། གཞན་དོན་བྱེད་པ་ལ་སྤྲོ་བ་ཡོད་པ་ཅིག་དགོས་ཀྱི་ཡོད་རེད། སྐྱོ་བ་སྤངས་ལ་བརྟེན་ཟེར་ཏེ་ད་ཆོས་འཆད་པའི་ད་མི་ངལ་བ། འོ་ད་ཡང་དང་དྲི་བ་ཡང་དང་ཡང་དུ་བཀོད་ན་ཡང་དྲི་བ་དེ་གི་ལན་བཤད། ཁོ་གི་དོགས་པ་དེ་ག་ནས་ཡོང་གི་འདུག་ཁོ་རང་ག་ནས་མགོ་འཁྲུག་གི་འདུག་འོ་དེ་ཕར་ལྟ་གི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 ་ཨ་ནི་ཕར་ཅིག་ཡང་དང་ཡང་དུ་འཆད་པའི་དཀའ་སྤྱད་བཟོད་པ། འོ་དེ་འདྲའི་གི་ཐོག་ནས་གསུངས་ཡོང་དུས་ད་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ད། འོ་དེ་འདྲའི་ཅིག་ལ་ནི་ཐེག་པ་ཆེན་པོའི་བླ་མ་ཟེར་གྱི་འོ་ད་དེ་གསུང་གི་ཡོད་རེད། དེ་ལྟ་བུའི་བླ་མ་དགེ་བའི་བཤེས་གཉེན་ཅིག་ད་བསྟེན་བྱེད་ཀྱི་སློབ་མ་གི་མཚན་ཉིད་དེ་ག་འདྲ་རེད་ཟེར་དུས་སྐབས་ལ་ཨ་ནི། འཕགས་པ་ལྷ་གི་བཞི་བརྒྱ་པ་གི་ནང་ལ། གཟུར་གནས་བློ་ལྡན་དོན་གཉེར་བའི། ཉན་པོ་སྣོད་ཅེས་བྱ་བར་བཤད་ཟེར་གྱི། དེ་འདྲའི་ཅིག་གསུངས་པ་རེད་ད། གཟུ་བོར་གནས་པ་བློ་གྲོས་དང་ལྡན་པ། དོན་གཉེར་ཡོད་པ་ཅིག་ཡིན་ན་ཉན་པོ་སྣོད་ཅེས་བྱ་བར་བཤད། དམའ་བོ་ཡོན་ཏན་རྣམ་གཞན་དུ། མི་འགྱུར་ཉན་པོ་ལའང་མིན་ཟེར་གྱི་ད། འོ་གཟུར་གནས་བློ་ལྡན་དོན་གཉེར་ཁྱད་ཆོས་གསུམ་དང་ལྡན་པ་ཅིག་ཡིན་ན་ད་ཆོས་དེ་ཕར་བཤད་པའི་སྣོད་དུ་རུང་བ། དེ་གསུམ་ཚང་ན་ཨ་ནི་ཆོས་སྨྲ་བ་པོ་གི་ཡོན་ཏན་དེ་ཡོན་ཏན་དུ་སྣང་གི་རེད། སྐྱོན་དུ་སྣང་གི་ཡོད་མ་རེད། དེ་མ་ཟད་ཉན་པ་པོ་གི་ཡོན་ཏན་དེ་ཡང་གང་ཟག་དེ་ལ་ཡོན་ཏན་དུ་སྣང་གི་རེད་མ་གཏོགས་སྐྱོན་དུ་སྣང་གི་ཡོད་མ་རེད། སྣོད་ཀྱི་མཚན་ཉིད་དེ་དག་མ་ཚང་ན་གཟུ་བོར་མ་གནས་ན། ཨ་ནི་བླ་མ་གི་ཡོན་ཏན་དེ་ཡོན་ཏན་དུ་མཐོང་ཐུབ་ཀྱི་ཡོད་མ་རེད། ཁོ་གཟུ་བོར་མ་གནས་པ། ཨོ་སྐད་ཆ་ཅིག་བཤད་ཡོང་དུས་ཨོ་ཁོ་ཡིས་གཞན་དག་ཅིག་བཤད་ཀྱི་འདུག་ཅིག་ཅིག་བསམ་ནས་ཡང་བསམ་བློ་དེ་གཟུ་བོར་མ་གནས་ན། བློ་གྲོས་དང་ལྡན་པ་ཅིག་མེད་ན་བཤད་པའི་དོན་དེ་སོ་སོ་ཕར་འཇལ་ཐུབ་ཀྱི་ཡོད་མ་རེད། དེ་འདྲའི་ཅིག་ཐུབ་པ་ཡིན་ན་ཡང་ཕར་དོན་གཉེར་མེད་ན། ཨོ་ད་དེ་གཞུང་དེ་དང་གདམས་ངག་དེ་གིས་སློབ་མ་དེ་ལ་ཕན་ཐོགས་ཀྱི་མེད་པ་རེད་བ། བྱས་ཙང་ག་ད་གཟུར་གནས་བློ་ལྡན་དོན་གཉེར་བའི། ཉན་པོ་སྣོད་ཅེས་བྱ་བར་བཤད་ཟེར་གྱི་ཨ་ནི་དེ་ལྟ་བུའི་ཨ་ནི་ཁྱད་ཆོས་གསུམ་དང་ལྡན་པ་ཅིག་ལ་ད་ཨ་ནི་ད་སྣོད་ལྡན་གྱི་སློབ་མ་ཟེར་གྱི་དེ་འདྲས་གསུང་གོ། ད་སྣོད་ལྡན་གྱི་སློབ་མ་དེ་འདྲ་ཅིག་གིས་མཚན་ཉིད་ཚང་བའི་བླ་མ་དགེ་བའི་བཤེས་གཉེན་དེ་ད་ག་འདྲ་སེ་བསྟེན་དགོས་རེད་ཟེར་དུས་སྐབས་ལ་ཨ་ནི། ད་ ནམ་རྒྱུན་ནས། ད་གང་ཟག་ཁ་ཤས་ཡིན་ན་བླ་མ་མང་པོ་བསྟེན། འདི་ནི་ཆོས་བཤད་གི་ཟེར་ན་དེ་རྒྱུག་ཕ་གིས་ཆོས་གསུང་གི་འདུག་ཟེར་ན་དེ་རྒྱུག་ཡང་བླ་མ་མང་པོ་བསྟེན་མཁན་སྐོར་ཅིག་ཡོད་རེད། ཡང་སྐོར་ཅིག་ཡིན་ན་བླ་མ་ཉུང་ཉུང་མ་གཏོགས་མི་བསྟེན་མཁན། འོ་དེ་འདྲས་ཅིག་ཡོད་རེད། དེ་ནས་ད་བསྟེན་ཚུལ་དེ་ལ་ཨ་ནི། མཚན་ཉིད་ཚང་བའི་སློབ་མ་དེ་གིས་མཚན་ཉིད་དང་ལྡན་པའི་བླ་མ་དགེ་བའི་བཤེས་གཉེན་བསྟེན་འོང་དུས། ད་བསམ་པའི་བསྟེན་ཚུལ་དང་སྦྱོར་བའི་བསྟེན་ཚུལ་གཉིས་ཟེར་གྱི། ད་བསམ་པའི་བསྟེན་ཚུལ་གྱི་ནང་དེ་ལ་ཨ་ནི། བསམ་པའི་བསྟེན་ཚུལ་སྤྱིར་བསྟན་པ་དང་ཁྱད་པར་དུ་རྩ་བ་དད་པ་སྦྱང་བ་བཀའ་དྲིན་རྗེས་སུ་དྲན་ནས་གུས་པ་བྱ་བ་ཟེར་གྱི། འོ་ད་དུས་སུ་ཡོད་རེད། བླ་སློབ་ཀྱི་འབྲེལ་བ་ཟེར་ཡ་འདི་ཧ་ཅང་གི་དཔེ་གནད་འགག་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་དེའི་རྣམ་གཞག་རྒྱུན་ལྡན་ནས་དེ་གསུང་གི་འདུག་བླ་མ་དང་སྤྲུལ་སྐུ་གཉིས་ལ་མི་ཤེས་བྱས་ནས། ད་བླ་མ་ཡིན་ལབ་པ་ན་སྤྲུལ་སྐུ་མ་ཡིན་པ། དགེ་བའི་བཤེས་གཉེན་དངོས་གནས་དྲང་གནས་ཀྱི། ད་རྗེ་བཙུན་མར་པ་ལྟ་བུ། འོ་དེ་འདྲའི་ལྟ་བུ་ཡིན་ན་ད་བླ་མ་རེད། ད་སྤྲུལ་སྐུ་ངོས་འཛིན་བྱེད་ཀྱི་ཡོད་མ་རེད་བ། ད་བླ་མ་རེད། དངོས་གནས་དྲང་གནས་ཀྱི་ད་བླ་མ་དགེ་བའི་བཤེས་གཉེན་བསྟེན་བྱས། མར་པ་ལོ་ཙཱ་བསྟེན་བྱས། ཨ་ནི་ཁོང་གིས་ཇི་ལྟར་གདམས་པ་ནང་བཞིན་ཨ་ནི་ཕར་དབེན་པའི་རི་ལ་ཕེབས་བྱས། ད་ཉམས་སུ་བླངས་ནས་ད་མངོན་རྟོགས་ཀྱི་རིམ་པ་ཐུགས་རྒྱུད་ལ་སྤུངས་པ་བཞིན་དུ་འཁྲུངས་བྱས། མཐར་ཟུང་འཇུག་གི་གོ་འཕང་ཐོབ་པ་དེ་ལྟ་བུའི་ཨ་ནི། འོ་ཁོང་བཞུགས་ས་དེ་དཔེ་བྲག་ཕུག་རང་ལ་བཞུགས་བྱས་དུས་སུ་བྱས་པ་རེད། རྒྱས་སྤྲོས་གང་ཡང་ཡོད་མ་རེད། འོ་རེད། དེ་ཡིན་ན་དེ་བླ་མ་མཚན་ཉིད་ཚང་བ་རེད། སྤྲུལ་སྐུ་མ་རེད། ད་སྤྲུལ་སྐུ་ཡིན་ལ་ད་བླ་མ་མ་ཡིན་པ་དེ་འདྲ་བོ་ཡིན་ན་སྤྲུལ་སྐུ་ལ་ངོས་འཛིན་བྱས་བྱས། ད་ཐ་མ་གང་ཡང་བསྟན་ཡ་མེད་པ་ཅིག་ཨ་ནི་སྦྱང་བའི་ཡོན་ཏན་ཡང་མེད། སྦྱངས་ནས་ཨ་ནི་ཉམས་སུ་བླངས་པའི་ཡོན་ཏན་ཡང་མེད། ཉམས་སུ་བླངས་ནས་ཐུགས་རྒྱུད་ལ་གྲུབ་པའི་ཡོན་ཏན་ཡང་གང་ཡང་མེད་པ་ཅིག་ལ། ད་སྤྲུལ་སྐུ་ལ་མིང་བཏགས་པ་དེ་འདྲའི་ཡང་ཡོང་སྲིད་ཀྱི་ཡོད་རེད། ད་དེ་འདྲའི་འདྲ་བོ་ཡིན་ན་ཡང་སྤྲུལ་སྐུ་ཡིན་ལ་ད་བླ་མ་གི་མཚན་ཉིད་ཚང་གི་ཡོད་མ་རེད་བ། ད་གཉིས་ཀ་ཡིན་པ་ལྟ་བུ་ད་རྒྱལ་བ་14་པ་ལྟ་བུ། ད་རྒྱལ་བ་སྐུ་ཕྲེང་ན་རིམ་ལྟ་བུ། པཎ་ཆེན་སྐུ་ཕྲེང་ན་རིམ་ལྟ་བུ། ད་འདི་ཚོ་གི་གྲས་ད་ལྷག་པར་དུ་ཚེ་འདི་ལ་ད་དགེ་བའི་བཤེས་གཉེན་དེ་ཚོ་ཚང་མ་དངོས་གནས་དྲང་གནས་ཀྱི་ད། འོ་ད་བསམ་གྱིས་མི་ཁྱབ་པ་དེ་འདྲ་རེད། ང་ཚོའི་རྣམ་གཞག་རྒྱུན་ལྡན་ནས་འོ་ད་དུས་སུ་བྱས་ནས་གང་ཡང་མ་ཡིན་པ་ད་རང་བཞིན་གྱིས་ད་འོ་བཟོ་སྤྱིར་བཏང་གི་མི་ལྟ་བུ་དེ་འདྲ་ཡིན་ན་བླ་མ་སྤྲུལ་སྐུ་གང་ཡང་མ་ཡིན་པ་བྱས་ནས་སྤྲུལ་སྐུ་དང་བླ་མ་གཉིས་ལ་མི་ཤེས་བརྩི་ཡ་དེ་རྒྱལ་བ་རིན་པོ་ཆེ་གིས་གསར་དུ་ང་ཚོ་སྤྱི་ཚོགས་ལ་ད་གོ་བརྡ་ཆེན་པོ་སྤྲད་བྱས་ནས་དུས་སུ་རྣམ་གཞག་རྒྱུན་ལྡན་ནས་གསུངས་པ་དེ་ཚོ་ད་སྤྱི་ཚོགས་ཐུགས་ལ་ཟིན་དགོས་ཡ་དངོས་གནས་གནད་འགག་ཆེན་པོ་རེད་བསམ་གྱི་འདུག་དེ་ནས་ཡང་གལ་ཆེ་ཅིག་ལ་ད་བླ་མ་ཟེར་དུས་སྐབས་ལ་ང་ཚོ་ག་རེ་ཟེར་དགོས་རེད། ད་ཅིག་དབང་བསྐུར་མཁན་དང་། འོ་དེ་འདྲའི་དཔེ་ཆེན་པོ་བྱེད་མཁན་ད་ཁྲི་ཐོག་ལ་བསྡད་མཁན་གྱི་ད་མཁན་ལས་ཟུར་དང་ད་དེ་འདྲའི་ཅིག་ཡིན་ན་ད་བླ་མ་རེད་ཟེར་གྱི་ནི། ངའི་བླ་མ་སུ་ཡིན། ངའི་དགེ་རྒན་སུ་ཡིན་ཟེར་ན། འོ་དེ་འདྲའི་ཆེན་པོ་ཆེན་པོ་མ་གཏོགས་གཞན་ཅིག་ཀློག་སློབ་པའི་དགེ་བའི་བཤེས་གཉེན་འདྲ་བོ་དང་། དེ་ནས་ཆུང་དུས་སྐབས་ལ་བསྡུས་གྲྭ་སློབ་པའི་དགེ་བའི་བཤེས་གཉེན། ཁ་དོག་དཀར་དམར་སློབ་པའི་དགེ་བའི་བཤེས་གཉེན། ཀ་ཁ་སློབ་པའི་དགེ་བའི་བཤེས་གཉེན་དེ་ཚོ་ཅིག་དེ་ཙམ་མེད་པའི་བཟོ་འདྲ་བོ་བསྟན་ཡ་དེ་དཔེ་རྩ་བ་ནས་ནོར་གི་ཡོད་རེད། གལ་ཆེ་ཤོས་དེ་ད་དཔེ་ཆུང་དུས་སྐབས་ཀྱི་ད་དགེ་བའི་བཤེས་གཉེན་དེ་ཚོ་དངོས་གནས་དྲང་གནས་ཀྱི་བཀའ་དྲིན་ཆེན་པོ་རེད། དེ་ཚོ་གིས་ཀློག་སློབ་པ་དང་ཡི་གེ་བསླབ་ཁྲིད་ལ་སོགས་པ་ཅིག་མ་བསླབ་པ་ཡིན་ན། ཁྱེད་རང་གིས་ད་ལྟའི་གཞུང་ཆེན་མོ་འདི་ཚོ་དཔེ་ད་མདོ་སྔགས་ཀྱི་གཞུང་ཆེན་མོ་རིག་གནས་དང་བཅས་པ་སྦྱང་བའི་ཡོན་ཏན་དེ་ཚོ་ཤེས་ཐབས་ཁོ་རང་མེད་པ་རེད་བ། འོ་དེ་ཡིན་ཙང་ཁོ་ཀློག་སློབ་པའི་དགེ་བའི་བཤེས་གཉེན་དེ་ཚོ་དཔེ་གལ་ཆེན་པོ་རེད། ལྷག་པར་དུ་ང་ཚོ་སློབ་ཆུང་གི་སྐབས་ཀྱི་ད་དགེ་རྒན་དང་སློབ་འབྲིང་གི་སྐབས་ཀྱི་དགེ་རྒན། ད་ཕྲུ་གུ་གི་སྐབས་ཀྱི་ཨ་ནི་ཡི་གེ་སློབ་མཁན་དེ་ཚོ་དཔེ་རྩ་ཆེན་པོ་རིན་ཐང་ཆེན་པོ། དངོས་གནས་ཀྱི་འཇིག་རྟེན་གྱི་མ་རིག་པའི་མུན་པ་སེལ་བའི་སྒྲོན་མེ་ལྟ་བུ་ཅིག་ཆགས་ཀྱི་ཡོད་རེད། ད་སློབ་གྲྭ་གི་དགེ་རྒན་དེ་ཚོ་འདྲ་གི་ཡོད་མ་ཡིན་ན། ད་ཆོས་འབྲེལ་གྱི་བསམ་བློ་བཞག་དང་མ་བཞག་ཟེར་དུས་སྐབས་ལ་ཆོས་ཀྱི་འདུ་ཤེས་ཀྱི་ཐོག་ནས་ཡོང་གི་ཡོད་ཙང་། དགེ་རྒན་ལ་དགེ་རྒན་གྱི་འདུ་ཤེས་དེ་བཞག་དགོས་རེད་བསམ་གྱི་འདུག་པ། དཔེ་བཞག་ན་སློབ་གྲྭ་བ་ཡིན་ན་ར་སློབ་ཕྲུག་དེ་ཚོ་ཡིན་ན་དགེ་རྒན་ལ་དེ་ཨང་རྩིས་ཡིན་ན་འདྲ། དེ་ནས་ཅིག་དངོས་ཁམས་ག་རེ་ཡིན་ན་ཁོ། ད་ཤེས་བྱ་གི་རིག་ཚན་མ་འདྲ་བ་མ་འདྲ་བ་མང་པོ་ཅིག་ཡོད་རེད་བ། དེ་བསླབ་མཁན་གྱི་དགེ་རྒན་དེ་ལ་དགེ་རྒན་གྱི་འདུ་ཤེས་བཞག་དགོས་རེད། ཡིན་གཅིག་མིན་གཅིག་བཞག་དགོས་རེད། ད་གདན་ས་གྲྭ་ཚང་ཚོ་ཡིན་ན་དངོས་གནས་དྲང་གནས་ཀྱི་ད་ཆོས་འབྲེལ་གྱི་བསམ་པ་བཞག་བྱས་ནས་དགེ་བའི་བཤེས་གཉེན་དེ་བསྟེན་ཡོང་དུས་ཁྱོན་ནས་འདྲ་གི་ཡོད་མ་རེད། ད་དངོས་གནས་དྲང་གནས་མ་འདྲ་བ་ཅིག་ཡོང་དགོས་རེད། གང་ཡིན་ཟེར་ན། རང་གི་དགེ་བའི་བཤེས་གཉེན་དེའི་རྩ་ལ་ད་ཁ་བཏགས་ཅིག་འཁྱེར་བྱས། ཤོག་ཆག་ཅིག་ནང་ལ་གང་ཡང་བཞག་ཡོད་མ་རེད། ད་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། དེ་བཞག་བྱས་དགེ་རྒན་བསྟེན་ཚར་བའི་རྗེས་ལ་དེ་ནས་བཟུང་སྟེ་ད། ད་བསྡུས་གྲྭ་ཁག་གསུམ། གྲུབ་དོན་ས་གསུམ། དེ་ནས་ད་རྣམ་འགྲེལ། ཕར་ཕྱིན། དབུ་མ། འདུལ་བ། མཛོད། བཀའ་པོད་རྣམ་པ་ལྔ་པའི་ཨ་ནི་རྩ་བ། འགྲེལ་བ། མཐའ་དཔྱོད། ཨ་ནི་དོགས་གཅོད། ད་དེ་ཚོ་ཚང་མ་དཔེ་དེ་ཉིན་རེ་ཉིན་རེ་ཕར་ཁྲིད་བྱས་ཕར་འདུག་སེ་ཁྲིད་འགྲོ་དགོས་རེད་དེ། ད་ལོ་སར་གྱི་ཁ་ཐུག་ལ་ཕར་ཁ་བཏགས་ཅིག་སྐྱེལ་གི་ཡོད་ན་ཕྱག་འཚལ་ག་ཕྱིན་བྱས་ཁ་བཏགས་ཅིག་སྐྱེལ་གི་ཡོད་ན་མེད་ན་དེ་འདྲས་ཅིག་མ་གཏོགས་ཅིག་གི་ཨོ་ད་ཁྱོན་ནས་གླ་ཆ་སྤྲད་ཡ་ཟེར་ཡ་འདྲ་བོ་དང་། དེ་ནས་ཕར་ད་ཁྱོན་ནས་ཡོད་མ་རེད། དེ་འདྲས་བྱས་ནས་ད་མི་ཚེ་རྦད་དེ་ལྟོ་ཆ་གི་ཧྲི་བྱས་ནས་སློབ་མ་ཁོང་ཚོ་རང་གི་རྒྱུད་ལ་ནི་གཞུང་ཆེན་དག་གི་དེ་དོན་དག་དེ་ཕར་ཅིག་སྐྱེལ་ཐུབ་ན། དེ་ལས་ལྷག་པའི་ད་ཡོང་སྒོ་དང་ལག་ཡོང་རྙེད་པ་མེད་བསམ་བསམ་ཅིག་གི་ཐོག་ནས་ད་དུས་སུ་འགྲོ་བསྡད་ཡོད་ར། དེ་ནས་ད་རྩ་རྒྱུད་བཤད་རྒྱུད། ད་ཕྱོགས་མཐུན་གྱི་རྒྱུད་ལ་སོགས་པའི་ཨ་ནི་རྒྱུད་ཨ་ནི་དགོངས་འགྲེལ་གྱི་དཔེ་ད་རྒྱུད་སྡེ་རྒྱ་མཚོ་ཟེར་ཡ་དེ་འདྲས་བྱས་ནས་ད་རྒྱུད་གྲྭ་སྟོད་སྨད་ཀྱི་ཡིག་ཆ་དེ་འདྲས་ད་གསང་བདེ་འཇིགས་གསུམ་དུས་འཁོར་དང་བཅས་པས་མཚོན་པའི་ད་ས་ལམ་གྱི་རྣམ་གཞག་ནས་བཟུང་སྟེ་ཊཱི་ཀ་དང་འོ་ད་དེ་འདྲས་ད་བསྐྱེད་རྫོགས་ཀྱི་རྣམ་གཞག་འོ་ད་འདི་ཚོ་ལ་སོགས་པ་ད་གཞུང་ཆེན་མོ་སྐོར་དེ་ཚོ་མ་དཔེ་དེ་ད་དམར་ཤིག་ཤིག་ཕར་ཁྲིད་གནང་བྱས་དུས་སུ་འགྲོ་བར་ལག་ལེན་དང་བཅས་པ་འོ་དུས་སུ་འགྲོ་གི་ཡོད་རེད། དེ་ཡིན་ན་ད་ཁོང་ཁ་བཏགས་ཅིག་མ་གཏོགས་ཡོད་མ། བླ་མ་ཚོ་ངོས་ནས་དངོས་གནས་ཀྱི་སློབ་མ་དེ་ཚོ་ལ་ཐུགས་བརྩེ་བ་གིས་གཟིགས་བྱས། ད་བསྟན་པ་འདི་ལྟ་བུའི་བསྟན་པ་རིན་པོ་ཆེ་ང་ཚོའི་རྣམ་གཞག་རྒྱུན་ལྡན་བསྟན་པ་རིན་པོ་ཆེ་ཟེར་ཡ་དེ་འདྲའི་ཅིག་ཕར་འདུག་ཟེར། ཡིན་ཙང་ད་རིན་པོ་ཆེ་ལྟ་བུའི་ད་བསྟན་པའི་རྣམ་གཞག་དེ་ཕར་འགྲེལ་བཤད་བརྒྱབ། ཕ་རོལ་པོའི་རྒྱུད་ལ་གོ་བརྡ་འཕྲོད་ཡ་ཅིག་ཡོང་ན་ད་དེ་རྙེད་པའི་མཆོག་ཡིན་བསམ་བསམ་ཅིག་བྱས་ནས་འགྲོ་གི་ཡོད་ཙང་། སློབ་གྲྭ་ཁག་གི་ད་སློབ་དཔོན་དང་སློབ་མའི་འབྲེལ་བ་དང་གདན་ས་རིས་མེད་ཀྱི་ཆོས་བརྒྱུད་ཁག་གི་ད་བླ་མ་དང་སློབ་མའི་འབྲེལ་བ་དེ་ལ་ཏོག་ཙམ་ཁྱད་པར་ཡོད་རེད་དེ། སློབ་དཔོན་ལ་སློབ་དཔོན་དུ་ཟིན་བྱས་ཨ་ནི་ཡིད་ཆེས་བྱེད་ཡ་དང་ཨ་ནི་བཀའ་དྲིན་རྗེས་སུ་དྲན་པ་དེ་གཉིས་ཀ་ལ་ཡིན་གཅིག་མིན་གཅིག་འོ་ད་དུས་སུ་བྱས་ནས་དགོས་ཀྱི་ཡོད་རེད། དེ་ཡང་མཚན་ཉིད་ཚང་བ་ཅིག་དགོས་ཀྱི་ཡོད་རེད་མ་གཏོགས་མཚན་ཉིད་མ་ཚང་བ་དེ་ཡིན་ན་ད་འགྲིག་གི་ཡོད་མ། བྱས་ཙང་ད་ཕན་པའི་ལན། ད་ཕན་ལན་ཅིག་འཇལ་དགོས་ན། ད་བསྟེན་བྱ་དགེ་བའི་བཤེས་གཉེན་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད། དེ་དུས་ཇི་ལྟར་བསྟེན་པའི་ཚུལ། ད་བསྟེན་པའི་ཕན་ཡོན། བླ་མ་དེ་བསྟེན་ཡོང་དུས་ད་གཞུང་གིས་མཚོན་པའི་དཔེ་ག་རེ་ཡིན་ན་ད་ཧ་གོ་བ་ཅིག་ཆགས་འགྲོ། ད་མ་བསྟེན་པའི་ཉེས་དམིགས་ལ་སོགས་པ་དགེ་རྒན་ལ་མ་བསྟེན་པའི་མི་དེ་ཏོག་ཙམ་འདྲ་གི་ཡོད་མ་རེད། ཁོ་རང་ཁོ་རང་བླ་མ་ལ་མ་འཕྲོད་པ། འོ་དེ་འདྲའི་གི་མི་དེ་ད་ཡོན་ཏན་ཅིག་ཡོད་པ་ཡིན་ན་ཡང་ཁོ་རྣམ་གཞག་མང་པོ་ཅིག་གི་ཐོག་ནས་ད་ཆད་སྐྱོན་ཡོང་གི་ཡོད་རེད། འོ་ད་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་ལ་སོགས་པ་ད་ལམ་རིམ་ཚོ་གི་གཞུང་ན་དཔེ་རྒྱ་ཆེན་པོ་ཅིག་ནས་གསུངས་པ་ནང་བཞིན་ཕར་ལྟ་བྱས་ད་དུས་སུ་འགྲོ་དགོས་ཀྱི་འདུག་ད་ང་ཚོ་གཙོ་ཆེ་ཤོས་དེ། བླ་མ་དགེ་བའི་བཤེས་གཉེན་ཅིག་བསྟེན། ད་བསྟེན་ནས་ད་བླ་མ་དགེ་བའི་བཤེས་གཉེན་ལ་ད་བཀའ་དྲིན་ག་འདྲ་སེ་འཇལ་དགོས་རེད་ཟེར་ན། ད་ཕན་པའི་ལན་དུ་སྐྱེས་རབས་ཀྱི་ནང་ན་དེ་འདྲའི་གསུངས་པ་རེད་བ། ཕན་པའི་ལན་དུ་མཆོད་པར་བྱ་བ་ནི་བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན་ཟེར་བྱས་ཨ་ནི་བཀའ་བཞིན་སྒྲུབ་པ་དེ། བླ་མ་གི་བཀའ་ག་རེ་གནང་བ་ཡིན་ན་ད་བླ་མ་དེ། ཅིག་ག་རེ་ཟེར་དགོས་ནི་རེད། བསྟེན་པའི། བླ་མ་དེ་ཇི་ལྟར་བསྟེན་པའི་ཨ་ནི་རྣམ་གཞག་ནང་བཞིན་ཕར་ཉམས་ལེན་བྱས་ནས་འགྲོ་ཡ་དེ་ད་གནད་འགག་ཆེ་ཤོས་དེ་རེད། ཡང་བླ་མ་དེ་བསྟེན་ན་ད་མི་རིགས་པའི་ལམ་དུ་ཁྲིད་འགྲོ་ཡ་དེ་བྱས། ད་དེ་མི་དགེ་བའི་ལམ་དུ་ཁྲིད་འགྲོ་ཡ། ཅིག་སྡོམ་པ་གསུམ་དང་འགལ་བའི་བྱ་བ་ལ་སྦྱོར་བར་བྱེད་པ་དེ་འདྲ་བོ་ཡིན་ན་ག་རེ་བྱེད་དགོས་རེད་ཟེར་ན་དེ། དམ་ཆོས་འདུལ་བའི་མདོ་གི་ནང་ན་ཆོས་མ་ཡིན་པ་སྨྲ་ན་བཟློག་པར་བྱའོ་གསུངས་པ་རེད། ད་ཆོས་དང་མི་མཐུན་པ་ཅིག་བྱེད་ཀྱི་ཡོད་ན། ཆོས་ཟེར་དེ་སེམས་རྒྱུད་བཅོས་པའི་དོན་རེད་བ། སེམས་རྒྱུད་ཉོན་མོངས་པ་ལས་ཕར་བཅོས་ཐུབ་ཡག་གི་རྣམ་གཞག་མ་ཡིན་པ། སེམས་རྒྱུད་ལ་ཉོན་མོངས་ལངས་ཡག་གི་ད་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་འགྲན་སེམས་ལ་སོགས་པ་གོང་ནས་གོང་དུ་འཕེལ་བར་བྱེད་པའི་དཔེ་ཅིག་ཆོས་ཅིག་བཤད་བསྡད་ཀྱི་ཡོད་ན་བཟློག་དགོས་རེད་མ་གཏོགས་དེ་འགྲིག་གི་ཡོད་མ། ཆོས་མ་ཡིན་པ་སྨྲ་ན་བཟློག་པར་བྱའོ། དཀོན་མཆོག་སྤྲིན་གྱི་མདོ་གི་ནང་ན་དེ་འདྲའི་གསུངས་པ་རེད། དགེ་བའི་ཆོས་ལ་དེ་དང་མཐུན་པར་སྤྱོད་ལ་མི་དགེ་བ་ལ་མི་མཐུན་པར་སྤྱོད་དོ་ཟེར་བྱས་ནས་དེའི་སྒོ་ལ་གོ་བ་ག་རེ་གསུངས་པ་ཡིན་ན་དེ་མི་ཉན་དགོས་ཀྱི་རེད། མི་རིགས་པ་ལ་ད་མི་འཇུག་པ། དེ་ཁྱོན་ནས་དེ་བྱེད་རྒྱུ་ཡོད་མ་རེད། བླ་མ་50་པ་དང་དེ་ཚོ་གི་ནང་ན་ཡང་རིགས་པ་ཡིན་ན་མི་གནས་ན་མི་གནས་དེ་ལ་ཚིག་གིས་སྦྱང་གསུངས་ཡ། འོ་ད་དེ་འདྲའི་གསུངས་ཡོད་རེད། བྱས་ཙང་གི་ད་སྐབས་རེ་ང་ཚོ་ཡང་ཅིག་བླ་མ་དགེ་བའི་བཤེས་གཉེན་ཟེར་ན་མི་འདུག་ད་ཅིག་མཚན་ཉིད་མ་ཚང་བའི་ང་དང་ང་འདྲ་བོ་དེ་འདྲའི་ཡང་ཁ་ཤས་ཕྱི་རྒྱལ་ཡུལ་གྲུ་ཁག་དང་དུ་བ་ལ་འགྲོ། རྒྱ་ནང་དང་དུ་བ་ལ་འགྲོ། དེ་འདྲའི་ད་སྤྱི་ཚོགས་ནང་ཕར་འགྲོ་ཡོང་དུས་ཨ་ནི་ཁོ་རང་བཞིན་གྱི་ད་རང་ཚུགས་ཤོར་བྱས་ཨ་ནི་དཔལ་འབྱོར་ལ་ལྟ་ཡ། དེ་ནས་ད་དཔེ་སྦྱིན་བདག་གི་ངོ་ལ་ལྟ་བྱས་ད་དཔེ་གང་བྱུང་མང་བྱུང་ཅིག་ཕར་འཁྲབ་ཡོང་བྱས་ཆོས་དང་མི་མཐུན་པ་ཅིག་བྱས་ཡོང་ཡ་དེ་འདྲའི་བྱས་ཡོང་དུས་ད་སློབ་མ་དེ་ཚོ་གི་ཕར་ཨོ་ད་དེ་ཁ་ལ་ཇི་ལྟ་བ་བཞིན་ཉན་དགོས་ཀྱི་མ་རེད་གསུངས་པ་རེད། ཨོ་དེ་ཡིན་དུས་ད་དེ་ཚོ་གི་གྲས་དེ་ཡང་ང་ཚོ་ངས་གོང་ནས་གནད་ཆེ་ཅིག་བཤད། ད་བླ་མ་བསྟེན་ཟེར་དུས་ག་ལ་ཨོ་ད་བསྟེན་ཚར་བའི་རྗེས་ལ་ད་དཔེ་ཞེ་པོ་ཅིག་དོན་ནན་པོ་དང་གཟབ་གཟབ་བྱས་ནས་བཤད་དགོས་ས་རེད། བསྟེན་དགོས་ས་རེད་བསམ་བྱས། ཨོ་དེ་ཡིན་ན་ཨ་ནི་བླ་མ་བསྟེན་སྟངས་ཅིག་བླ་མ་མཚན་ཉིད་མ་ཚང་བ་ཅིག་དང་འཁེལ་སོང་ན་ག་རེ་བྱེད་ཀྱི་རེད། ད་དང་སྟོད་བླ་མ་མཚན་ཉིད་ཚང་བ་ལ་བར་ཅིག་ལ་ཨ་ནི་ཉམས་སོང་ན་ག་རེ་བྱེད་ཀྱི་རེད། ཨོ་ད་དེ་འདྲའི་ལ་སོགས་པ་བྱས་པ་ཡིན་ན། ད་བླ་མ་ཨ་ནི་ཡང་ཅིག་ག་རེ་ཟེར་དགོས་ནི་བར་སྐབས་ཡང་ཅིག་ཉམས་སོང་བ་ལ་སོགས་པ་དེ་འདྲའི་ཡིན་ན་ཡང་ཕར་ཚིག་གི་ཐོག་ནས་དེ་བྱེད་རྒྱུ་ཡོད་མ་རེད། དེ་ལ་ དམའ་འབེབས་བྱེད་ཡ་དང་བརྙས་བཅོས་བྱེད་ཡ་ལ་སོགས་པ། མ་གུས་པ་བྱེད་ཡ་ལ་སོགས་པ་དེ་འདྲས་བྱེད་རྒྱུ་ཡོད་མ་རེད། ད་ཡིན་ན་ཡང་དེ་ཚུན་ཆད་ནས་ད་ཁོང་གིས་ཆོས་དང་མི་མཐུན་པ་ཅིག་སྨྲ་ན་དེ་ལྡོག་དགོས་རེད་དེ། དེ་ལ་འཇིགས་རྒྱུ་ཡོད་མ་རེད་དེ་གསུངས་པ་རེད། ད་འོ་དེ་ཚོ་གི་གྲས་དེ་ཡང་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་བཤེས་གཉེན་གྱིས་བསྟེན་དེ་བྱས་པ་ཡིན་ན་ད་ཁོ་རང་བཞིན་གྱིས་ཁོ་ང་ཚོ་རྣམ་གཞག་རྒྱུན་ལྡན་ནས་དེ་འདྲའི་གསུང་གི་རེད། གདན་ས་གྲྭ་ཚང་ཁག་ཡིན་ན་ག་རེ་ཡིན་ན་ཡང་ཅིག་ད་བླ་མ་བཟང་པོ་དགེ་རྒན་དགེ་ཕྲུག་རེད་བ། དགེ་རྒན་བཟང་པོ་དགེ་ཕྲུག་རེད། འོ་དེ་འདྲ་གི་མ་རེད་ཟེར་ཡ་ཅིག་ཁོ་རང་བཞིན་གྱིས་གསུང་གི་ཡོད་རེད། ད་ལྷག་པར་དུ་གདན་ས་གྲྭ་ཚང་ཆེན་པོ་ཅིག་དང་། འོ་ད་དེ་འདྲའི་ཅིག་ནས་བསྡད་པ་ཡིན་ན་དགེ་བའི་བཤེས་གཉེན་མཚན་ཉིད་ཚང་བ་མང་པོ་ཅིག་ཡོད་ཙང་། ཁོ་རང་བཞིན་གྱིས་མི་དེ་གི་སེམས་རྒྱུད་ལ་ད་ཁོ་ཅིག་ཞུགས་འགྲོ་གི་རེད། ཅིག་ལུས་ངག་ཡིད་གསུམ་ལ་ཕར་གུས་ཞབས་ཅིག་དང་དད་པ་ཅིག་དང་། ཁོ་རང་བཞིན་གྱིས་དགེ་བའི་བཤེས་གཉེན་གསེར་གྱི་རི་བོ་འདྲ་བོ་དེ་འདྲའི་མང་པོ་ཅིག་ཡོད་ཙང་། དེའི་གི་བྱིན་རླབས་ཀྱིས་ད་ཁོ་རང་བཞིན་གྱིས་ཅིག་ཡོང་དགོས་པར། དགོངས་འགྲེལ་གྱི་བསྟན་བཅོས་དང་། ཨ་ནི་ང་ཚོ་བོད་ལ་མཚོན་ན་ད་བོད་ཀྱི་ད་རྙིང་མ། ས་སྐྱ། བཀའ་བརྒྱུད། དེ་ནས་ཇོ་ནང་། ཨ་ནི་དགེ་ལུགས། བོན་དང་བཅས་པ་དཔེ་ཆོས་བརྒྱུད་ཚང་མ་གི་ནང་ལ་བཤེས་གཉེན་བསྟེན་ཚུལ་གྱི་རིམ་པ་མང་པོ་ཅིག་ཡོད་རེད། ད་ང་ཚོ་དེ་དང་དེའི་གི་གཞུང་ནས་ད་འདུག་སེ་མར་བྱས་ཡོང་དུས། ཨ་ནི་ད་བླ་མ་བཟང་པོ་དེ་འདྲའི་མང་པོ་ཅིག་ཡོང་དུས། དེ་ཚང་མ་ཡང་ད་དཔེ་རྒྱ་གར་གྱི་གྲུབ་ཆེན་80་པཎྜི་ཏ་500་ལ་སོགས་པ། ད་བོད་ཀྱི་ཨ་ནི་ས་སྐྱ་གི་ཨ་ནི་ས་སྐྱ་གོང་མ་རྣམ་ལྔ་ལ་སོགས་པ། ཨ་ནི་བཀའ་བརྒྱུད་ཀྱི་མར་མི་དྭགས་གསུམ་ལ་སོགས་པ། རྙིང་མའི་རྗེ་འབངས་25་ལ་སོགས་པ། ད་རྗེ་ཡབ་སྲས་ལ་སོགས་པ་འདི་འདྲའི་གི་ད་དགེ་བའི་བཤེས་གཉེན་གསེར་གྱི་རི་བོ་འདྲ་བ་ཕྲེང་བསྒྲིགས་པ་ལྟ་བུ་འདི་ཚོ་ཚང་མ་བླ་མ་དགེ་བའི་བཤེས་གཉེན་བསྟེན་བྱས་ད་དུས་སུ་ཡོང་པ་ཅིག་ཡིན་ཙང་། ད་བཤེས་གཉེན་བསྟེན་ཚུལ་གྱི་རྣམ་གཞག་འདི་ཚོ་ཧ་ཅང་གི་ད་གལ་ཆེན་པོ་རེད། དེ་ཡིན་ཙང་། གསན་མཁན་རྣམ་པ་ཚོ་ངོས་ནས་འོ་ད་དེ་ཚོ་གི་གྲས་དེ་ལ་གཞུང་རྒྱ་ཆེན་པོ་སྟེ་དགེ་བའི་བཤེས་གཉེན་ཚོ་རྩ་ནས་གསན་བྱས། ང་ཚོ་བོད་ཀྱི་རིག་གཞུང་གི་ནང་ལ་སློབ་དཔོན་དང་སློབ་མ། བླ་མ་དགེ་བའི་བཤེས་གཉེན་དང་སློབ་མའི་འབྲེལ་བ་གི་རྣམ་གཞག་འདི་དཔེ་རྒྱ་ཆེན་པོ་ཅིག་ཡོད་པ་དེ་ཧ་གོ་བ་བྱས་བྱས་ད་དུས་སུ་ཉམས་ལེན་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ བླ་མ་50་པ་ལས་གཅིག་གསུངས་འདུག་བ། བསྟེན་ཞིང་དུལ་བ་བློ་གྲོས་ལྡན། བཟོད་ལྡན་དྲང་ལ་གཡོ་སྒྱུ་མེད། སྔགས་དང་རྒྱུད་ཀྱི་སྦྱོར་བ་ཤེས། སྙིང་རྗེ་ལྡན་ཞིང་བསྟན་བཅོས་མཁས། འདི་ཡང་གནད་འགག་ཆེན་པོ་རེད་ཅིག་རེད། བསྟེན་ཞིང་དུལ་བ་ཟེར། བསྟེན་ཞིང་ཟེར་ཙམ་པ་ད་དགེ་རྒན་དེ་ལ་ཡང་ག་རེ་ཟེར་ཡང་བརྟན་པོ། གཡོ་སྒྱུ་མེད་རྒྱུ། གཡོ་བ་མེད་རྒྱུ། ད་ག་ནས་དེ་ནས་གཅིག་བཤད་ན་འདིའི་ཕར་ལ་རྒྱུག་འགྲོ་བ་དང་། དེ་ནས་གཅིག་བཤད་ན་དེ་ནས་གཅིག་འདིའི་ཕྱོགས་ལ་རྒྱུག་འགྲོ་བ། དེ་འདྲ་མིན་པ་བྱས་སོ་སོའི་རྣམ་དཔྱོད་དང་སོ་སོའི་བེད་སྤྱོད་བྱས་བྱས་ཚུལ་ལྡན་བྱས་བསྡད་ནས། རིའི་རྒྱལ་པོ་རི་རབ་ནང་བཞིན་བརྟན་པོ་དགོས་ཀྱི་རེད་ཟེར། ད་བརྟན་པོ་ཟེར་ད་སེམས་རྒྱུད་སེམས་གཡོ་བ་མེད་པ། དེ་ནས་དཔེ་ལས་བཤད་ན་འདིའི་རྒྱུད་ལ་བསྐུལ་འགྲོ་དང་། དེ་ནས་གཅིག་བཤད་ན་ཡང་ཞེ་སྡང་སྐྱེ་ཡ་དེ་འདྲ་མིན་པ་བྱས་བརྟན་པོ་དགོས་ཀྱི་རེད་ཟེར། སེམས་དེ། ད་དུལ་བ་ཟེར་དེ་གི་འགྲོ་ཚར་དང་། ད་བློ་གྲོས་ལྡན་ཟེར་ཙམ་པ་བློ་གྲོས་ལྡན་ཟེར་ན། ད་རྣམ་དཔྱོད་ཡོད་མཁན་ཞིག་དགོས་རེད་ཟེར། རྣམ་དཔྱོད། བརྩེ་བ་གཅིག་པོ་གིས་ཕན་གྱི་མ་རེད། དགེ་རྒན་དེ་ལ་རྣམ་དཔྱོད་དགོས་རེད་ཟེར། རྣམ་དཔྱོད། རྣམ་དཔྱོད་ཡོད་ན་ཁོ་ཨ་ནི་ཁོ་ཅིག་རྒྱུ་མཚན་བསམ་བློ་བཏང་ནས་ཨ་ནི་སྤུ་གུ་དེ་སློབ་ཕྲུག་དེ་ག་འདྲས་སྐྱོང་དགོས་འདུག་དགེ་ཕྲུག་དེ་ག་འདྲས་སྐྱོང་དགོས་འདུག་རྣམ་དཔྱོད་ཡོད་པའི་ཐོག་ནས་ཨ་ནི་སྐྱོང་བ་དེ་གལ་ཆེན་པོ་རེད་ཟེར། བློ་གྲོས་ལྡན་ཟེར་རྣམ་དཔྱོད་ཡོད་པའི་ཐོག་ནས། བརྩེ་བ་གཅིག་པོ་མིན་པ་བྱས་རྣམ་དཔྱོད་ཐོག་ནས་རྒྱུ་མཚན་བསམ་བློ་བཏང་ནས། འོ་དེ་འདྲས་བྱས། ད་བཟོད་ལྡན་དྲང་ལ་ཟེར། བཟོད་ལྡན་དྲང་ལ་ཟེར། བཟོད་ལྡན་ཟེར་བཟོད་པ་དང་ལྡན་པ། ད་བཟོད་པ་ཟེར་ད་སྤྱིར་བཏང་ཁོང་ཁྲོ་ཟ་ནས་བཟོད་པ་ཟ་རྒྱུ་རེད་པ། འདི་ཙམ་མ་རེད་ཟེར། དེ་བཟོད་ལྡན། འདི་བཟོད་པ་དེ་ལ་ཡང་བཟོད་ཟེར་དུས་ཙམ་པ་དཀའ་ངལ་ག་འདྲས་བྱུང་ནས་གདོང་ལེན་བྱེད་ཐུབ་མཁན། དེང་གི་དགེ་བའི་བཤེས་གཉེན་ཟེར་བའི་གཉེན་ཟེར་ཞིག་དང་གཉེན་དེ་དང་བཟོད་ཟེར་མཁན་དེ་འདྲ་པོ་འདྲ་པོ་རེད་ཅེས་རེད་པ། ད་དཔེར་ན་གཉེན་པོ་བསྟེན་པ་ཟེར། ང་ཚོའི་ཆོས་ཕྱོགས་ཐོག་ནས་གཉེན་པོ་བསྟེན་པ་ཟེར་འདུག་ཁོང་ཁྲོ་ཟ་ནས་ཨ་ནི་བརྩེ་བ་སྒོམ། ཨ་ནི་གཡོ་སྒྱུ་དེ་འདྲའི་སླེབས་དུས་ནས་ཨ་ནི་ལྷག་བསམ་དང་དེ་འདྲས་ཀྱི་བསམ་བློ་དང་དེ་འདྲས་ཟེར་གྱི་རེད་པ། ད་བཟོད་ལྡན་བཟོད་པ་དང་ད་དཀའ་ངལ་ག་འདྲས་ཞིག་ལ་གདོང་ལེན་བྱེད་ཐུབ་མཁན་དེ་ལ་ཡང་བཟོད་པ་ཟེར་གྱི་རེད་པ། འོ་དེ་རེད། ད་དེ་འདྲའི་ཁོང་ཁྲོ་ཟ་ནས་བཟོད་པ་སྒོམ་ཡ་ཡོང་གི་རེད་པ། འདི་ཙམ་མ་རེད་ཟེར་གྱི་རེད། དཀའ་ངལ་ག་འདྲས་བྱུང་ནས་ལ་རང་ལ་དཀའ་ངལ་འཕྲད་སྲིད་རེད། ཡང་ན་རང་ཉིད་ཀྱི་དཔའ་ཞུམ་ནས་དཀའ་ངལ་འཕྲད་སྲིད་རེད། དེ་འདི་ལ་ཡང་གདོང་ལེན་བྱེད་ཐུབ་མཁན་ཡང་བཟོད་ལྡན་བཟོད་ལྡན་ཟེར། དྲང་ལ་ཟེར་དྲང་པོ་ཅིག་དགོས་ཀྱི་རེད་ཟེར། ད་ལས་ཀ་རེ་བྱས་དགེ་རྒན་ཡིན་ཟེར་ན་ད་དྲང་པོ་ཅིག་དགོས་ཀྱི་རེད་ཟེར། གཡོ་སྒྱུ་མེད་པ་དེ་ནས་ལྷག་བསམ་རྣམ་དག་དྲང་པོ་བྱས་པ་ཡིན་ན་དགེ་ཕྲུག་གིས་དེ་ལ་ཆ་བཞག་དགོས་རེད། ཆ་བཞག་ནས་ཨ་ནི་དགེ་རྒན་གྱིས་བཤད་པ་ནི་དགེ་ཕྲུག་གིས་ཉན་ཐུབ་རེད། འདི་ལ་བབས་པའི་སློབ་སྦྱོང་དེ་ཚད་ལྡན་ཆགས་འགྲོ་རེད་པ། འོ་དེ་རེད། ད་གཡོ་སྒྱུ་ཟེར་ན། ད་གཡོ་སྒྱུ་ཟེར་འདི་གནད་འགག་ཚ་པོ་རེད་ཟེར་བ། ད་གཡོ་སྒྱུ་བྱེད་ཡ་མེད། ད་དགེ་རྒན་ཟེར་ན་ག་རེ་ཟེར་ན། ད་བའི་སློབ་སྤྱི་དང་དུ་བ་བ་ཅིག་མི་གི་དཔེ་ལས་རེ་ཁྲ་བྱས་ནས་ཨ་ནི་དེའི་དུས་ནི་ཡང་ཡིན་མདོག་ཁ་པོ་འདྲ་བོ་བྱས། སློབ་ཚན་ཡག་པོ་ཁྲིད་ཡོད་པའི་རྣམ་པ་རེ་ཞིག་བསྟན། དེ་ལྟ་བ་ལྟ་ཉན་མེད་པ་ད་ད་ཅིག་གོ་གནས་ལྟ་ཉན་མེད་པ་འདྲ་འདི་བྱས་ནས་ཨ་ནི་ད་ག་ཕྱི་བསྡད་ཟེར་བ། ཉི་མ་ཉིན་གྱི་དུས་ཚོད་སྐྱེལ་བསྡད་ཅིག་འོ་ད་དུས་ཚོད་གཡོ་སྒྱུ་བྱེད་ཀྱི་མེད་རེད་ཟེར། གང་བྱས་མི་མང་པོའི་དཀྱིལ་ལ་ཡང་འདྲ་ཆགས་པ་རེད་ཅེས་ཅིག་ཕར་སློབ་ཚན་ཁྲིད་དུས་ཡིན་མདོག་ཁ་པོ་ཞིག་ཕར་མི་གིས་ལྟ་ན། དོན་དངོས་པོའི་ཅིག་རྒྱུན་ལྡན་སློབ་ཚན་ཁྲིད་དུས་ཙམ་པ་ཨ་ནི་ཅིག་དུས་ཚོད་སྐྱེལ་ཡ་འདྲ་པར་བྱས་དེ་ནི་ཡོང་གི་ཡོད་མ་རེད་ཟེར། གཡོ་སྒྱུ་ད་དུས་ཚོད་དགེ་རྒན་ལ་ད་ ཆོས་ཁས་ལེན་མཁན་ཡིན་ན་འདྲ་མ་ལེན་མཁན་ཡིན་ན་ད་དེ་ཚོ་ཞུ་རྒྱུ་མེད་དགོས་ཡ་ཞེ་པོ་ཅིག་རེད། ད་གང་ཅི་ཆོས་ཁས་ལེན་མཁན་ཅིག་གིས་དེ་ཡིན་གྱི་གཡོ་སྒྱུ་ཟེར་མཁན་དེ་མེད་པ་བཟོ་དགོས་ཅིག་དང་། ཆོས་ཁས་མི་ལེན་མཁན་ཅིག་གིས་དེ་ནི་ག་ཟེར་རེད། དང་དུ་ལེན་དགོས་དེ་འདྲ་གི་ཅིག་མ་ད་གང་ཅི་ཆོས་ཁས་ལེན་ན་འདྲ་མ་ལེན་འདྲ་གཉིས་ཆར་གྱི་གཡོ་སྒྱུ་ཟེར་མཁན་དེ་ལ་མེད་ན་ད་ཡག་རེད་བ། ཡོད་ནི་གཡོ་སྒྱུ་མེད་པ་ཡིན་ན་ཅིག་ཁྱིམ་ཚང་ཡིན་ན་འདྲ། དགེ་སྐོས་ཡིན་ན་འདྲ་སློབ་གྲྭ་ཡིན་ན་འདི་ཚོ་ཚང་མ་སྐྱོང་ཡ་ལས་ཚུལ་ལྡན་ཡིན་དགོས་རེད། གཡོ་སྒྱུ་མེད་ན། འོ་འདི་རེད་ད། ད་སྔགས་དང་རྒྱུད་ཀྱི་སྦྱོར་བ་ཤེས་ཟེར་དེ་ད་སྔགས་ཟེར་དང་རྒྱུད་ཀྱི་ཟེར་དེ་ད་ཆོས་ཕྱོགས་རང་གི་འགྲོ་སྟངས་རེད་བ། ད་བླ་མ་ཚད་ལྡན་གྱི་ད་དེང་སང་བླ་མ་འདྲ་མ་འདྲ་ཡོང་འདུག་བ། བླ་མ་འདྲ་མ་འདྲ་ཡོང་རེད། ད་དང་པོ་ཉིད་ནས་འདི་གས་ཚང་གི་འདུག་ལྟ་བར་བ། ད་གོང་དུ་ཞུས་པའི་ཁྱད་ཆོས་དེ་ད་ཡིན་རེད་བ། ད་ཅིག་བླ་མ་བསྟེན་སའི་བླ་མ་དེ་དངོས་གནས་ཚད་ལྡན་རེད་མི་འདུག་ད་ཨ་ནི་སྔགས་ཀྱི་འགྲོ་སྟངས་ཤེས་འདུག་གས། རྒྱུད་ཀྱི་འགྲོ་སྟངས་ཤེས་འདུག་གས། ད་སྔགས་དང་རྒྱུད་ཟེར། མདོ་ཐོག་ནས་བཤད་པའི་ཨ་ནི་ཅིག་མདོ་ཕྱོགས་ཐོག་ནས་བཤད་པའི་ཨ་ནི་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་དང་དེ་འདྲའི་འགྲོ་སྟངས་དང་། མདོ་ཕྱོགས་ནས་བཤད་པའི་ད་མདོ་དང་སྔགས་གཉིས་མང་རུ་བ་གཞུང་ཆེན་བཀའ་པོད་ལྔའི་འགྲོ་སྟངས། འདི་ག་ཡག་པོ་ཅིག་མ་ཤེས་མི་ལ་ཕར་བཤད་དགོས་རེད་བ། བྱས་ཙང་མདོ་ཕྱོགས་ཐོག་ནས་བཤད་པའི་ཨ་ནི་ལམ་མངོན་སུམ་བཅུའི་འགྲོ་སྟངས་རེད། ད་ཏོག་ཙམ་བཤད་ན་འདི་ཚོའི་འགྲོ་སྟངས་འདི་ཡག་པོ་ཅིག་ཤེས་པ་ཡིན་ན་དགེ་ཕྲུག་ལ་ཚད་ལྡན་བཤད་འདུག་རེད་བ། ད་དེའི་སྒང་ལ་ཡང་ཨ་ནི་མདོའི་ཕྱོགས་ནས་བཤད་པའི་ད་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་དང་ལམ་མངོན་སུམ་བཅུའི་འདིའི་འགྲོ་སྟངས་འདི་ཡག་པོ་ཅིག་ཤེས་པ་ཡིན་ན། འདིའི་སྒང་ནས་སྔགས་སྒོ་ནས་ད་ཅིག་ལྷའི་རྣལ་འབྱོར་བསྟེན་ནས་ད་ཅིག་སྟོང་ཉིད་རྟོགས་པའི་གཟུགས་སྣང་ལྷ་ཤར་བ་ཟེར་འདྲ་དང་། ཡང་ན་ལྷ་བསྒོམས་ནས་ལྷ་དེ་རང་བཞིན་མེད་པར་བསྒོམས་པའི་ཐོག་ནས་ཨ་ནི་ཅིག་སྔགས་མང་པོ་དེ་བརྗོད་ནས་ཨ་ནི་སྔགས་ལྷ་དེའི་བྱིན་རླབས་བརྗོད་ནས་ད་ཅིག་སྔགས་རྟོགས་པ་རྙེད་ཡ་ནི་ཡོད་རེད་བ། འོ་དེ་འདྲའི་གི་འགྲོ་སྟངས་ཇི་མ་ཇི་བཞིན་ཤེས་པ། སྔགས་དང་རྒྱུད་ཀྱི་ད་འགྲོ་སྟངས་ཇི་སོང་བ་ད། འོ་དེ་ཟེར་སྔགས་ཟེར་ཙམ་པ། འདི་རེད་བ། ད་སེམས་རྒྱུད་འདི་ག་རེ། ཐ་མལ་པའི་སྣང་ཞེན་ལས་སྐྱོབ་པ་ཟེར་སྔགས་ཟེར་སྔགས། ཐ་མལ་སྣང་ཞེན་ང་ཚོ་ད་ལྟ་འདི་སེམས་འདི་ག་རེ་ཟེར་ན་དཔེ་སེམས་མ་རུངས་ཞུ་ར། ག་དུས་ནས་འདོད་ཆགས་སྐྱེ་ཆོག་ཆོག་ཁོང་ཁྲོ་སྐྱེ་ཆོག་ཞེ་སྡང་སྐྱེ་ཆོག་ཆོག་རེད། དེ་འདྲའི་གི་སེམས་འདི་ཕར་བཀག་ནས་ཨ་ནི་ཅིག་ལྷའི་སེམས་ནང་བཞིན་ཚུར་ཆགས་ཡོང་རྒྱུ་ཅིག་ད་དེ་འདྲའི་འགྲོ་སྟངས་ཆ་ཚང་ཤེས་དགོས་ཟེར། སྔགས་དང་རྒྱུད་ཀྱི་སྦྱོར་བ་ཤེས་པ། ད་འདི་གང་བྱས་བླ་མ་ཅིག་ཡིན་ན་གོང་ནས་ཆོས་བཤད་མཁན་དང་ད་གསུང་ཆོས་གནང་མཁན་དང་དེ་དམིགས་བསལ་གྱི་དབང་གནང་མཁན་དེ་འདྲའི་དམིགས་བསལ་ཡིན་ན་ད་དེ་འདྲའི་གི་སྔགས་དང་རྒྱུད་ཀྱི་སྦྱོར་བ་དེ་ཤེས་དགོས་རེད་ཟེར། ངེས་པར་དུ་ད་གང་བྱས་བླ་མ་ཅིག་ཡིན་ན། ད་ང་ཚོའི་དགེ་བའི་བཤེས་གཉེན་ལབ་པ་བླ་མ་ལབ་ཀྱི་རེད་བ། ད་གི་གཉིས་ཁྱད་པར་ཞེ་དྲག་དེ་ཡོད་མ་རེད་བ། བླ་མ་ཟེར་དུས་ཙམ་པ་ཡོན་ཏན་གོང་ན་མེད་པ། དེ་ལས་ལྷག་པ། ཨ་ནི། ཕྱི་དུལ་བ་ནང་དུལ་བ་ཡོན་ཏན་ལྷག་པ་དེ་འདྲས་ཀྱི་གོང་ན་མེད་པ། གཞན་ལས་ལྷག་པ་ཅིག་ལ་ཡང་བླ་མ་ལབ་རེད་བ། འོ་ད་སྔགས་ཀྱི་འགྲོ་སྟངས་དང་རྒྱུད་ཀྱི་འགྲོ་སྟངས། འོ་ད། རྒྱུད་ཀྱི་ལྷ་ག་རེ་ག་རེ་སྒོམ་དགོས་ཡིན་ན། ལྷ་ག་རེ་ག་རེ་བསྟེན་དགོས་ན། ལྷ་དེ་ལ་བརྟེན་ནས་བྱིན་རླབས་ག་འདྲས་འཇུག་གི་ཡོད་མེད། འོ་ལ་ཡ་ཚེ་གཅིག་ལུས་གཅིག་ལ་གཅིག་ལ་སངས་རྒྱས་ཡོད་མེད། ད་དེ་འདྲའི་འགྲོ་སྟངས་ཇི་མ་ཇི་བཞིན་ཡག་པོ་ཅིག་ཤེས་པ་ཡིན་ན་དགེ་ཕྲུག་དེ་ལ་ཚད་ལྡན་བཤད་འདུག་རེད་བ། བྱས་ཙང་། ད་སྐུ་ཞབས་ཚོ་གང་ཡིན་ཟེར་བླ་མ་བསྟེན་དུས་ཙམ་པ་གཟབ་གཟབ་བྱེད་དགོས་གལ་ཆེན་པོ་རེད་ཟེར་བ། ད་བླ་མ་བསྟེན་དུས་ཙམ་པ་མིང་བལྟས་ཙང་ནམ་སང་འདིའི་སྐུ་ལ་རྒྱུག་ཡང་ང་ཅིག་གསུང་ཆོས་འདྲ་པོ་ཞུ་ཡང་བལྟས་ཙམ་པ་རེད། ད་ཨང་ད་བླ་མ་འདི་ལ་མི་འདུག་འོ་ད་སྐྱག་རྫུན་བཤད་ཀྱི་འདུག་དམག་སྐོར་བྱེད་ཀྱི་འདུག་དཔལ་འབྱོར་སྐོར་འགྲོ་དུས་སུ་ཡོང་གི་འདི་སང་འདི་ཡོང་གི་རེད་བ། དང་པོ་ཉིད་ནས་དཔྱད་པ་བྱས་ད་དངོས་གནས་བླ་མ་འདི་ཚད་ལྡན་རེད་འདུག་ད་ལྟ་ཚེ་བའི་ཆ་ནས་ཨ་ནི་སྐྱབས་གསུམ་ཀུན་འདུས་རང་རེད། ད་ཤར་རེད་སང་ཤར་རེད། ནུབ་སང་ནུབ་རང་ཟེར་ལ་ཡོད་ལ་ད་བསྡད་རྒྱུ་རེད་བ། དང་པོ་ཉིད་ནས་དཔྱད་པ་ཡག་པོ་བྱས་མ་རེད། དཔྱད་པ་ཡག་པོ་བྱས་གལ་ཆེན་པོ་རེད་བ། ད་མི་ལྟ་ན་མི་གཞན་དག་ཅིག་བླ་མ་རྩ་ཆེན་པོ་རེད་ཟེར་ནམ་སང་འདིའི་སྐོར་རྒྱུ་ཡང་ཅིག་སྔགས་དང་དབང་ལུང་མེད་ག་འདི་འདྲ་ཞུས་ད་ཏོག་ཙམ་ཅིག་མ་འགྲིག་ད་བླ་མ་ལ་ཡང་ཕྲན་བུ་ཕྲན་བུ་མ་བདེ་བ་ཡོང་གི་རེད་མ་རེད་ཟེར་ནས། མི་ལེགས་པའི་ཆ་ཏན་ཏན་ཏན་ཡོང་སྲིད་ར། ཡང་འདི་ཚོ་རྒྱུ་མཚན་བྱས་ནས་བླ་མ་བདེ་མི་འདུག་ཟེར་ཡོང་གི་རེད་བ། འདི་ཚོ་ཕྱིས་སུ་དེ་འདྲའི་ལབ་དུས་ནི་ཁོ་ཕྱི་དྲགས་རེད་བ། ད་སྔར་ས་ནས་ད་བླ་མ་འདི་ཀུན་སྤྱོད་ཀྱི་འདྲ་མིན་དང་ཡོན་ཏན་གྱི་འདྲ་མིན་དང་ཅིག་དཔྱད་པ་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར། ད་སྔགས་ཐོག་ནས་ད་གང་ཡིན་ཟེར་རང་ཉིད་རྒྱུད་ལ་ཡོན་ཏན་ཡག་པོ་ཞིག་སྐྱེ་དགོས་ན་ཡོན་ཏན་སྐྱེ་ཡ་ལ་ཡང་ཕར་ཕྱོགས་དེ་ཡོན་ཏན་ག་ཚོད་ཤེས་དགོས་རེད་བ། འོ་དེ་འདྲ་རེད། ད་སྔགས་དང་རྒྱུད་ཀྱི་སྦྱོར་བ་ཤེས། སྙིང་རྗེ་ལྡན་ཅིང་བསྟན་བཅོས་མཁས་ཟེར། ད་སྙིང་རྗེ་ལྡན་ཟེར་ཙམ་པ་བརྩེ་བ་དགོས་རེད་བ། བརྩེ་བ་ཕར་ཕྱོགས་དཀའ་ངལ་ག་འདྲ་ཞིག་ནས་ཨ་འོ་དེ་ཉིད་ལ་ཅིག་འདི་ལ་དཀའ་ངལ་འདི་འདྲ་ཞིག་འཕྲད་ད་ཅིག་སློབ་སྦྱོང་དེ་ནས་དཀའ་ངལ་འདི་འདྲ་འཕྲད་ད་ཤག་ཡང་ན་དཔལ་འབྱོར་དེ་ནས་དཀའ་ངལ་འདི་འདྲ་ད་དེ་ལ་ངས་ཞེ་པོ་འདི་འདྲ་བྱེད་མ་ཐུབ་ནས་ང་རས་འཇོན་པ་དེ་ངས་འདི་ལ་རོགས་པ་བྱེད་བསམ་པའི་བརྩེ་བ་ཅིག་བརྩེ་བ་དེ་ཡོད་ན་ཁོ་ག་རེ་ཡིན་ནའི་ཁོ་ཅིག་ཡིན་དགོས་རེད་བ་ད། བརྩེ་བ་དང་བྱམས་པ་དང་སྙིང་རྗེ་བཅས་ཤེས་ཡོན་ཟུང་འབྲེལ་མེད་པ་ཡིན་ན་ཨ་ནི་ད་དེང་སང་སྤྱི་ཚོགས་ནང་ད་རྙོག་དྲ་མང་པོ་ཞེ་པོ་ཅིག་ལངས་བསྡད་ཡོད་ར། མི་དེ་ཤེས་ཡོན་ཞིབ་འཇུག་དང་མི་ཡོན་ཤེས་ཡོན་ཧང་སང་དེང་དུས་ཤེས་ཡོན་བོད་པའི་ད་ནང་ཆོས་ཟེར་ནའི་མི་འདུག་ག་རེ་བོད་པའི་རིག་གཞུང་ཟེར་ནའི་ཧ་ལས་པ་ཤེས་མཁན། ད་ལྷག་བསམ་དང་སྙིང་རྗེ་མ་འདང་བྱས་ཨ་ནི་གང་ས་ག་ལ་ཟིང་རྒྱབ་བྱས་བསྡད་དེ་སྡུག་རྒྱུ་ད་གཙོ་བོ་དེ་ལྷག་བསམ་དང་བརྩེ་བ་མེད་པ་དེ་གཅིག་རེད་བ། དམངས་ལ་བརྩེ་བ་དང་གཅིག་ཨ་ནི་ལྷག་བསམ་དྲང་བདེན་འདི་ཚོས་ཕོངས་པའི་རྐྱེན་བྱས་ཨ་ནི་ཁོ་ཤེས་ཡོན་ནས་ཕན་ཐོགས་མ་རེད་བ། ཤེས་ཡོན་དེ་སྡུག་ལ་འགྱུར་རེད་བ། ད་གང་བྱས། ད་འདིར་བ་དུག་ཡིན་ནའི་ལས་སྨན་ལ་འགྱུར་ས་དེ་ཁོ་སྨན་ལ་འགྱུར་བ་ཡོད་རེད་བ། ད་སྨན་ལ་ག་རེ་ཟེར། སྨན་དང་མཉམ་དུ་སྤྲད་ཅིག་ཅིག་བཟོས་ན་ཁོ་དུག་ཡིན་ནའི་སྨན་ལ་འགྱུར་བ་འདུག་ཨ། དེ་ནང་བཞིན་རེད་ད། བྱས་ཙང་སྤྱི་ཚོགས་ནང་མི་ཡག་པོ་ཆགས་དང་དགེ་རྒན་ཡག་པོ་ཆགས་དང་། ད་སྤྱི་ཚོགས་ནང་མི་དེ་ཚོ་སློབ་ཕྲུག་དེ་ཚོ་ཡག་པོ་ཆགས་མ་ཆགས་དེ་དང་པོ་དེ་ད་ཕ་མ་ལ་རག་ལས་རེད་བ། ཕ་མས་བཟང་སྤྱོད་དེ་སློབ་གསོ་རྒྱག་ཡ་དང་ཞོགས་ཀས་སློབ་གྲྭ་འགྲོ་ཡ་དང་དུས་ཚོད་ཀུན་ནས་སློབ་གསོ་ཞིག་རྒྱག་དགོས་རེད་བ། དེའི་ཕྱི་ལ་ཡང་ད་གཉིས་པ་དེ་དགེ་རྒན་རེད། ད་དགེ་རྒན་གྱིས་ཤེས་ཡོན་ཁྲིད་པའི་ཤེས་ཡོན་དང་སློབ་སྦྱོང་མང་པོ་ཁྲིད་དགོས་རེད། བཟང་སྤྱོད་རྣམ་པ་དེ་མ་ཤེས་ན་ཅིག་སློབ་སྦྱོང་གཅིག་པོ་སྦྱངས་ནས་ད་སློབ་སྦྱོང་དེ་སྦྱངས་པ་ཡིན་ན་མཇུག་མ་ཨ་ནི་ཅིག་དཔལ་འབྱོར་ཡག་པོ་ཆགས་རེད། འཛུགས་སྐྲུན་ཡག་པོ་ཆགས། ཁྱེད་རང་མི་ཚེ་དོན་དང་ལྡན་པ་ཡིན་དགོས་འདི་ཙམ་མིན་པ་བྱས། དཔལ་འབྱོར་ཡོད་པའི་ཐད་ནས་གང་ཅི་སློབ་སྦྱོང་ཡག་པོ་སྦྱངས། འདི་ཡོད་པའི་ཐད་ནས་བརྩེ་བ་དང་ལྷག་བསམ་དྲང་བདེན། འདི་ཞེ་པོ་ཅིག་གལ་ཆེན་པོ་རེད། བརྩེ་བ་དང་ལྷག་བསམ་དྲང་བདེན་མེད་པ་ཡིན་ན་མི་དེ་སྤྱི་ཚོགས་ནང་ཕུང་གི་རེད་ཟེར། ད་དེང་སང་འཇིགས་སྐུལ་རིགས་ལ་མང་ཆེ་ད་བརྩེ་བ་གིས་ཕུང་གི་ཡོད་རེད་བ། འཇིགས་སྐུལ་རིགས་ལ་མང་ཆེ་ཁོ་ཤེས་ཡོན་གྱིས་ཕུང་མ་རེད། ཤེས་ཡོན་དེ་ཞེ་པོ་བྱས་ཚར་བ། ད་ཤེས་ཡོན་བྱས་ནས་སློབ་གྲྭ་ཆེན་པོ་ཐོན་རེད། ད་གང་ཡིན་དེ་ནི་ཤེས་ཀྱི་ཡོད་རེད་བ། ཡིན་ནའི་ལས་ཅིག་དམངས་ལ་བརྩེ་བ་དང་ལྷག་བསམ་དང་འདི་སློབ་གྲྭ་ནས་དང་པོ་ཉིད་ནས་འདི་འདྲའི་སློབ་ཚན་མེད་པ་བྱས། འདི་འདྲའི་མེད་པའི་རྐྱེན་གྱིས་མ་ཁོ་མི་ཡི་ངོ་མ་སློབ་སྦྱོང་ཡག་པོ་ཆགས་ཏེ་ཕྱི་ལ་མི་འཕྲོ་བརླག་འགྲོ་ཡ་དེ་ག་རེ་བྱས་ཟེར་ན། བརྩེ་བ་དང་ལྷག་བསམ་དྲང་བདེན། འོ་དེ་ཚོས་ཕུང་བ་རེད། ད་དེ་ཕུང་ཡོང་དུས་ཙམ་པ་ད་དེ་དགེ་རྒན་གྱིས་སློབ་གྲྭའི་ཞོར་ལ་ཡ་ད་སློབ་ཚན་ཁྲིད་པའི་ཞོར་ལ་ཡ་ད་བརྩེ་བ་དང་དྲང་བདེན། འོ་དེ་ཚོ་ད་གལ་ཆེན་པོ་དེ་ཤེས་པ་ཡིན་ན་མཇུག་མ་སྤུ་གུ་དེ་འཚར་ལོངས་བྱེད་དུས་སྤྱི་ཚོགས་ནང་སློབ་སྦྱོང་ཡོད་མཁན་ལྷག་བསམ་ཡོད་མཁན་བརྩེ་བ་ཡོད་མཁན་དྲང་བདེན་མི་དེ་གིས་ད། སྤྱི་ཚོགས་ཀྱི་འགོ་ཁྲིད་པ་ནི་དོན་དག་ལྡན་པ་འགོ་ཁྲིད་དུ་རེད་བ། སོ་སོ་ལྷག་བསམ་ཡོད་རེད། བརྩེ་བ་ཡོད་ཙང་ཤེས་ཡོན་ཡོད་རེད་བ། ཤེས་ཡོན་དང་ཟུང་ལྡན། དཔེར་ན་ཤེས་ཡོན་དང་སློབ་སྦྱོང་གཉིས་ཟུང་འབྲེལ་ག་རེ། ཤེས་ཡོན་བྱས་ལྷག་བསམ་དང་བརྩེ་བ་དང་ཟུང་འབྲེལ་ཡོད་ན་ཨ་ནི་ཁོ་རང་ཉིད་ཚུལ་ལྡན་ཡིན་དགོས་ལ་གཞན་དག་ཅིག་སློབ་ཕྲུག་དང་ཚོགས་པ་དེ་ཀུན་ལ་ཕན་ཐོགས་ཡོང་དགོས་རེད་བ། དེ་ཅིག་གནད་འགག་ཆེན་པོ་ཞིག་རེད་ཤག་ཨ་ནི་བཤེས་གཉེན་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་ཟེར་ཚིག་གཉིས་ཡོད་རེད། ད་དེ་ཚོ་གནད་འགག་ཆེན་པོ་ཞིག་རེད་ཤག་ད་ཤིང་རྟ་རོབ་ཙམ་ཞུས་པ་ནི། བཤེས་གཉེན་མ་བསྟེན་ན། བཤེས་གཉེན་མ་བསྟེན་ཅིང་དགེ་རྒན་མ་བསྟེན་ཅིང་ཡང་འདུག་ཅིང་འཁྱམས་ཅིང་བསྡད་པ་ཡིན་ན། བཤེས་གཉེན་མ་བསྟེན་པ་ཡིན་ན་ཨ་ནི་སོ་སོ་རང་ཉིད་ད་སློབ་སྦྱོང་མ་ཤེས། སློབ་སྦྱོང་མ་ཤེས་ནས་དེའི་རྗེས་ནས་ཨ་ནི་བྱམས་པ་བརྩེ་བ་སྙིང་རྗེ་ཟེར་དེའི་འགྲོ་སྟངས་ཅིག་ཤེས་ཀྱི་མ་རེད་བ། མ་ཤེས་དུས་ཁོ་མི་ཚེའི་འགྲོ་སྟངས་འདི་དང་ཕལ་ཆེར་ཤེས་ཡོན་མེད་པ་ཡིན་ན། དེའི་དཀྱིལ་ནས་ཅིག་བྱམས་པ་དང་སྙིང་རྗེ་དང་བརྩེ་བ་ཟེར་མཁན་འདི་སྤྱི་ཚོགས་ནང་གལ་ཆེན་པོ་ཡིན་པ་ཅིག་དེ་ལ་གི་དོ་སྣང་བྱེད་ཀྱི་མ་རེད་བ། དེ་མ་བྱས་ཡིན་ན་སོ་སོ་ལ་ཅིག་མི་ཚེ་དེ་ཅིག་དེ་འདྲའི་རེ་ཞིག་འགྲོ་བསྡད་དེ། ཁྱིམ་ཚང་ཡིན་ནའི་ལས་ག་དུས་ཡིན་ནའི་ཟ་རི་པ་རི་རེ་ཞིག་བསྡད་ནས། ཁྱིམ་ཚང་ཡིན་ནའི་རྒྱག་རེས་དེ་རྒྱབ་བསྡད་མཁན་ཡང་ག་དུས་ཡིན་ནའི་ཅིག་འགྲིག་མ་འགྲིག་རྐྱང་རྐྱང་བྱེད་བསྡད་དེ། གཅིག་གིས་ཕྱོགས་གཅིག་ཤེས་ཡོན་མ་འདང་བྱས། ཕྱོགས་གཅིག་དེ་ལྷག་བསམ་དང་བརྩེ་བ་སྙིང་རྗེ་དེ་ཚོས་མ་འདང་བའི་རྐྱེན་རེད་བ། བྱས་ཙང་དེ་དགེ་རྒན་བསྟེན་ཡ་ཆེད་དུ་གལ་ཆེན་པོ་རེད། དགེ་རྒན་དེ་ཡང་ད་ག་སེ་དགེ་རྒན་ཐབས་ཆེན་དེ་འདྲ་མིན་པ་བྱས། དགེ་རྒན་དངོས་གནས་ཚུལ་ལྡན་དེ་འདྲ་རེད་བ། ཕྱི་དུལ་བ་ནང་དུལ་བ་ཟེར་བ། སེམས་པ་བཟང་པོ་གཤིས་རྒྱུད་འཇམ་པོ། དྲང་བདེན་གཡོ་སྒྱུ་མི་སྒྱུ་གཅིག་བྱས་རེད་བ། སེམས་ལ་བཏང་ཆོག་ཚུལ་ནས། ཕྱིའི་ཀུན་སྤྱོད་དེ་ནི་སྐད་ཆ་བཤད་སྟངས་རེད། འོ་ད་ལུས་ངག་རྣམ་འགྱུར་འཁྱེར་སྟངས་དེ་ཚོ་ཚང་མ་ལ་ཡང་ད་མི་གི་མིག་དཔེ་ལྟ་ས་ཞིག་འདི་ཆགས་པ་ཡིན་ན་ཨ་ནི་ཁོ་ཁྱིམ་ཚང་ནང་ལ་ཅིག་ཚུལ་ལྡན་གྱི་མགུར་བ་བྱེད་སྟངས་དགེ་རྒན་ཚུལ་བཞིན་དུ་བསྟེན་དེ་གལ་ཆེན་པོ་རེད་ཟེར་བ། དགེ་རྒན་ཙམ་བསྟེན་པས་ཕིག་མ་རེད། དགེ་རྒན་སྡུག་ཅག་འདི་ཡོད་རེད་བ། ད་གང་བྱས་དགེ་རྒན་དགེ་ཕྲུག་ལ་བསླབ་བྱ་ངན་པ་བརྒྱབ་དེ་ངན་ཨ་ནི། དགེ་ཕྲུག་ལ་ཡ་ད་གང་བྱས་ག་ནས་ད་ཅིག་འདི་སང་འཛམ་བུ་གླིང་ན་དེ་དགེ་ཕྲུག་དང་དགེ་རྒན་བར་རྙོག་དྲ་མང་པོ་ལྷག་བསྡད་དེ། ད་ཕྱི་དུལ་བ་དང་ནང་དུལ་བ་མ་དུལ་བའི་རྐྱེན་གྱིས་འདི་འདྲ་ཡིན་དགོས་རེད་བ། བྱས་ཙང་འོ་དེ་དགེ་རྒན་ཚུལ་བཞིན་དུ་བསྟེན་ཡ་དེ་གལ་ཆེན་པོ་རེད་ཟེར། དགེ་རྒན་ཚུལ་བཞིན་དུ་མ་བསྟེན་ན་ཨ་ནི་ཁོ་འཇིགས་སྐུལ་རིང་ལུགས་པ་དེ་དགེ་རྒན་བསྟེན་ཡ་རེད་བ། བསྟེན་ཡ་དེ་ཁོ་དམག་སྦྱོང་སྦྱང་བྱེད་དུས་ད་མི་བསད་ཡ་ད་འོ་ད་འཕྲོག་བཅོམ་བྱེད་ཡ་རྐྱང་རྐྱང་གི་སློབ་ཚན་ཞིག་ཁྲིད་བྱེད་དུས་ཙམ་པ་ཨ་ནི། དགེ་རྒན་ཁོ་སྡུག་པོ་ཞིག་ཁྲིད་རེད་བ། དགེ་རྒན་སྡུག་པོ་ཞིག་ཁྲིད་ན་དགེ་ཕྲུག་དེ་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་མཁན་རྙོག་དྲ་ལངས་ནས་སླེབས་བསྡད་ཀྱི་རེད་བ། འོ་འདི་འདྲ་བྱས་ན། འོ་བྱས་ན་དགེ་རྒན་ཚུལ་བཞིན་དུ་བསྟེན་ཡ་དེ་གལ་ཆེན་པོ་རེད། དེ་དགེ་རྒན་ཚུལ་བཞིན་དུ་བསྟེན་པ་ཡིན་ན་སློབ་གྲྭ་ག་ལེ་ག་ལེ་འགྲིམ་དུས་ཙམ་པ་ཤེས་ཡོན་དེ་ཡག་པོ་ཆགས། ཤེས་ཡོན་དེ་རྒྱབ་ལྗོངས་དེ་ལ་ལྷག་བསམ་སྙིང་རྗེ་བརྩེ་བ་ཡོད་མཁན། ད་འདི་འདྲས་བྱས་དུས་མི་དེ་ག་རེ་བྱས་ཟེར་ན་སོ་སོའི་ཁྱིམ་ཚང་དེ་ཚུལ་བཞིན་དུ་སྐྱོང་དགོས་རེད་བ། འདིའི་ཚད་མ་རེད། ཨ་ནི་སོ་སོའི་ག་རེ། འོ་ཟེར་གྲོང་པ་ཁྱིམ་མཚེས་དེ་ཚོས་འདི་མིག་དཔེ་དང་འོ་འདི་ཡག་པོ་ཞིག་འདུག་དགེ་ལགས་འདི་ཡག་པོ་ཞིག་འདུག་བསམ་བློ་བཏང་ཆོག་དངོས་གནས་ཤེས་ཡོན་ཡག་པོ་ལྷག་བསམ་ཡོད་མཁན་དྲང་བདེན་ཡོད་མཁན་ཟེར་མིག་དཔེ་ལྟ་ས་ཆགས་རེད་བ། དེ་ཆགས་ནས་ད་ག་ལེ་ག་ལེ་བྱས་ནས་ཁྱིམ་ཚང་ཡག་པོ་ཞིག་སྐྱོང་ཐུབ་པ་ཡིན་ན་དེའི་སྤྱི་ཚོགས་ཡག་པོ་ཞིག་སྐྱོང་ཐུབ་རེད་བ། ཁོ་འདི་འདྲའི་དགེ་རྒན་འདི་ཁོ་གཞུང་གི་སྲིད་འཛིན་ཆགས་ཡོད་ན་འདྲ་འགོ་ཁྲིད་ཆགས་ཡོད་ན་ཆགས་པ་ཡིན་ན་ཨ་ནི་ཁོ་མི་ཚད་ལྡན་ཆགས་འགྲོ་རེད་བ། ག་པར་ཡིན་ནའི་ལས། འོ་དེ་གནད་འགག་ཆེན་པོ་རེད་ཤག་ཞུ་བ་ཡིན། འོ་དེ་གཅིག་རེད། ད་ང་འདི་རྒྱ་གར་ལ་ད་ཅིག་དགེ་བའི་བཤེས་གཉེན་མང་པོ་ཞིག་བསྟེན་རེད་ད། ད་བསྟེན་པའི་ནང་ནས་ད་དང་པོ་དེ་རྒན་དཔལ་ལྡན་གྲགས་པ་ལགས་བྱས། ཨ་ནི་གཉིས་པོ་དེ་ད་ག་རེ་ཟེར་རྒན་དཔལ་ལྡན་རྒན་དབང་ཆེན་ལགས། ཨ་ནི་སྤྲེའུ་མཁན་ཟུར་རིན་པོ་ཆེ། དགའ་ལྡན་ཁྲི་ཐོག་བརྒྱ་པ། ཁྲི་ཟུར་ད་ཁྲི་ཐོག་བརྒྱ་པ་རེད་བ། ཁྲི་ཟུར་རྒན་བློ་བཟང་ཉི་མ་བྱས། ད་ཁོ་ན་སུ་བསྟེན་ཡིན་པ་འདུག་བྱས་ཙང་། ད་དང་པོ་ང་རང་ཅིག་བཤེས་གཉེན་བསྟེན་པའི་སྐབས་ལ་ཡང་སོ་སོ་མིའི་ངོ་ཤེས་པ་ལ་སྐད་ཆ་མང་པོ་དྲིས། ད་རྒན་ཁོ་ན་ཚོ་ཀུན་སློང་ག་འདྲ་ཡོད་མེད། ཅིག་ད་ག་རེ་བཟང་སྤྱོད་ཟེར་ནས་ག་འདྲ་ཀུན་སློང་ག་འདྲ་ག་འདྲ་མི་གཞན་དག་ལ་སྐད་ཆ་དྲིས། སོ་སོས་དཔྱད་པ་བྱས། དཔྱད་པ་བྱས་ནས་ཁོ་བཤེས་གཉེན་འདི་འདྲ་ཚོ་དགེ་བའི་བཤེས་གཉེན་འདུག་བསྟེན་རེད། ད་བསྟེན་ནས་དང་པོ་ང་རང་ཅིག་ད་ང་རང་ཅིག་དཔག་ཚོད་བྱས་ནས། དང་པོ་མ་བསྟན་གོང་ལ་ཡང་ཞིབ་འཇུག་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད། ཞིབ་འཇུག་བྱས་ནས་ཨ་ནི་ད་ཕྲན་བུ་ཕྲན་བུ་མ་འདེབས་འདི་འདྲ་ཅིག་ཕྲན་བུ་ཕྲན་བུ་ད་དགེ་རྒན་ཐོག་ནས་ད་ག་རེ་ག་རེ་ཟེར་དགོས་རེད། ད་མཚམས་མཚམས་ཅིག་གོ་མི་ལེགས་པའི་ཆ་འདི་འདྲ་ཡོང་གི་རེད་བ། ཡིན་ནའི་ལས་དེར་སྣང་བ་ཁྱོན་བཏང་མེད། གང་ཡིན་ཟེར་ན་དེ་སོ་སོའི་ཉོན་མོངས་དང་ཉོན་མོངས་གཞན་དབང་དང་རྣམ་རྟོག་དང་དེ་འདྲའི་རྐྱེན་པས་ཨ་ནི་དགེ་རྒན་གྱི་དེ་འདྲའི་མི་ལེགས་པའི་ཆ་དེ་འདྲ་ཐོན་གྱི་ཡོད་རེད་བསམ། བསམ་བློ་དེ་འདྲ་བཏང་ནས་ཅིག་དགེ་བའི་བཤེས་གཉེན་དེ་འདྲ་བསྟེན་གྱི་ཡོད་བ། འོ་ད་ཇི་ལྟར་ད་དགེ་བའི་བཤེས་གཉེན་བསྟེན་པ་ཡིན་ན་དང་པོ་ཉིད་ནས་ཨ་ནི་ག་འདྲས་ཅིག་ཡིན་མེད་འདི་བཤེས་གཉེན་དེ་ཡག་པོ་ག་འདྲས་ཡིན་མེད་ཅིག་ཞིབ་འཇུག་བྱེད་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ང་རའི་མྱོང་ཚོར་ཡིན་རེད། ང་རའི་བསམ་བློ་བཏང་ཕྱོགས་རེད། འོ་དེ་འདྲས་རེད་ཤག་འོ་ད་ཅིག་སྐུ་ཞབས་ཚོ་ཡིན་ནའི་ལས། ག་རེ་ཟེར་བ་བཤེས་གཉེན་བསྟེན་ཚུལ་ཙམ་པ་གལ་ཆེན་པོ་ཞིག་དང་ཡང་ཁ་ཤས་ག་ས་ག་ལ་གྱུར་ཏེ་ཡང་ཅིག་གཏམ་སྙན་གྲགས་ཅིག་ག་རེ་ཟེར་བ་ད་དགེ་རྒན་དེ་གཏམ་སྙན་གྲགས་ཡོད་ན་སྐད་གྲགས་ཆེན་པོ་དང་ལམ་སང་ཅིག་འདིའི་སྐོར་ལམ་སང་བསྟེན་བཞག་ཆོས་འདྲ་པོ་ཞུས་ཡང་ཏོག་ཙམ་ཅིག་དུ་བ་དེ་ད་མི་གཞན་དག་གིས་འགྲིག་མི་འདུག་ཟེར་ལབ་ཡོང་དུས་ལམ་སང་དེ་ཁ་བཏང་དགོས་ན་ཡིན་གྱི་འདུག་ད་དེ་ཚོ་ཅིག་དང་རྣམ་དཔྱོད་ཀྱིས་འདང་གི་ཡོད་མ་རེད་བ། ཡིན་ན་དང་པོ་ཉིད་ནས་བསྟེན་གྱི་ཡོད་མ་རེད་བ། བསྟེན་ཚར་བའི་རྗེས་ནས་ཡང་ཨ་ནི་སྐྱབས་སུ་འགྲོ་དེ་ཅན་བསྟེན་བྱས་ན་ཡག་ཤོས་རེད། དེ་ག་རེ་ཟེར་ན་སོ་སོ་ཡོན་ཏན་སྦྱང་དགོས་རེད། སོ་སོ་ཡོན་ཏན་སྦྱངས་ནས་དགེ་རྒན་ལ་ཡང་བརྩེ་བ་དང་དགེ་རྒན་ལ་ཡང་ཅིག་ཡོན་ཏན་ཆ་དེ་ག་ཚོད་ཡང་བསམ་བློ་བཏང་བ་ཡིན་ན་སོ་སོ་ལ་ཕན་ཡོན་དང་སོ་སོ་ལ་ཡང་ད་ཡོན་ཏན་ཤེས་ཡ་དང་ཡོན་ཏན་ཤེས་པ་དེ་ཡར་རྒྱས་འགྲོ་བ་ཅན་མ་ཤེས་པ་གསར་དུ་ཤེས་ཡ་ལ་ཕན་ཐོགས་ཤིག་ཡོད་རེད་བ། བྱས་ཙང་དེ་འདྲས་སོང་ཙང་། འོང་དགེ་རྒན་དགེ་བའི་བཤེས་གཉེན་ཡིན་ན་འདྲ་ཡིན་ན་དགེ་བའི་བཤེས་གཉེན་བླ་མ། འོ་ད་ག་འདྲས་ཅིག་ནི་ལ་ད་འཇིག་རྟེན་ནང་ལ་ཡང་སོ་སོས་ཡག་པོ་ཅིག་བསྟེན་དགོས་པ་དེ་གལ་ཆེན་པོ་ཞིག་རེད། ཡག་པོ་ཞིག་བསྟེན་པ་ནི་སོ་སོ་དེ་ལ་རྐྱེན་པས་སོ་སོ་མི་ཚེ་དོན་དང་ལྡན་པ་ཡོང་བ་དང་དེའི་རྐྱེན་པས་སོ་སོས་སྤྱི་ཚོགས་ནང་ཞབས་འདེགས་ཞུས་པ་ན་ཞབས་འདེགས་དེ་ལེགས་པར་བསྒྲུབ་པ། ཕྱོགས་ལྷུང་མེད་པ་དྲང་བདེན་གཡོ་སྒྱུ་མེད་པ་འོ་དེ་འདྲས་ཐོག་ནས་ཨ་ནི་སྤྱི་ཚོགས་ལ་ཡང་ཕན་ཐོགས་ཞེ་པོ་ཅིག་ཡོང་གི་རེད་བསམ་ད་ང་རའི་བསམ་ཚུལ་འོ་དེ་འདྲས་རེད།